རེད། སྙིང་རྗེ་པོ་ཅིག་མཐོང་ན་དཔལ་འཁོར་ལོ་བདེ་མཆོག་གི་གནས་རེད་བསམ་ནས་རྐང་རྗེས་བཅོམ་ལྡན་དཔལ་ཡོད་ལ་ཟེར་རྐང་རྗེས་སྤྲད་ནས་ཕྱག་འཚལ་སྐོར་ར་བྱེད་དགོས་རེད་ཟེར། སེམས་ཅན་ས་མཐོང་ནས་ཡང་བ་དེ་འདྲ་རེད། འོ་དེ་འདྲ་བྱེད་དགོས་ན་སྐྱབས་འགྲོ་བྱེད་ཡ་དེ་དེ་རེད། ནང་བཞིན། དེ་ནས་ཆོས་ལ་སྐྱབས་སུ་སེམས་ཅན་ལ་གནོད་འཚེ་སྤོང་དགོས། གནོད་འཚེ། སེམས་ཅན་གྲོང་པ་ཡན་ཆད་ལ་བས་གནོད་པ་བྱེད་ཡ་དེ་སྤོང་གང་ཐུབ་སྤོང་། སྤོང་དགོས། དགེ་འདུན་ལ་སྐྱབས་སུ་སོང་གྲོགས་མུ་སྟེགས་པ་ལ་མི་འགྲོ། གྲོགས་མུ་སྟེགས་པ་ལ་མི་འགྲོ་ཟེར་ག་རེ་ཟེར་རེད་ཟེར་ན། འོ་ཡ། ག་ཟེར་བ་ད་གྲོགས་པོ་ངན་པ་རེད། གྲོགས་པོ་ངན་པ་གི་རྗེས་སུ་མ་འགྲོ་ཟེར་བ། གྲོགས་མུ་སྟེགས་པ་ཟེར་དཔེར་ན། ཆོས་བྱེད་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་འདྲ་མ་རེད། ཡེ་ཤེས་ཡག་གི་རེད་ཟེར་གྱི་འདུག་དེའི་རྗེས་སུ་ནི་ཡེ་ཤེས་ཡག་མིན་འདྲ་བྱེད་མཁན་གང་ཟག་དེ་ལ་མཉམ་དུ་མ་འགྲོ་ཟེར་གི། ཁོ་བྱེད་པ་བྱེད་པས་ཁོ་གི་ཕྱི་ནང་ག་ཁྲིད་མ་བྱེད་བ་དེ་འདྲ་བྱེད་པ། ཡ། དགེ་འདུན་ལ་སྐྱབས་སུ་སོང་ནས་དེ་ནི་བསླབ་བྱ་སྒྲུབ་པའི་བསླབ་བྱ་དང་དགེ་འདུན་གྱི་ན་བཟའ་མ་ཚིག་ཡན་ཆད། དེ་ནི་འཕགས་པའི་དགེ་འདུན་དངོས་ཡིན་ཙང་སོ་སོ་སྐྱེ་བོ་དགེ་འདུན་བཞི་གྲྭ་ཡིན་ཚད་ལ་དེ་ནི་འཕགས་པའི་དགེ་འདུན་དངོས་སུ་བཞག་དགོས། དངོས་སུ་འདུ་ཤེས་བཞག་ནས། དེ་ནི་སྐྱབས་སུ་འགྲོ་དགོས། དེ་བྱས་ནས་དེ་ནི་ནང་པ་སངས་རྒྱས་པའི་གྲས་སུ་ཆུད་པ། ཡ། དེ་ཁྱེད་རང་བཤད་ཡ་དེ་དེ་ཟེར། ད་དེ་ནས་མ་ག་ཟེར་དགོས་རེད། ད་འདི་ནས་མ་ཡང་ག་ས་མ་ལུང་བསྟན་ཟེར་ལོ། དེ་ཁྱེད་སངས་རྒྱས་བཤད་སའི་མཚམས་དེ། ལྟ་བུ་གི་དེ་ནི་ཁྲིད། ལྟ་བུ་ཁྲིད། འོ་ཡ། དེ་རེད། སྐྱབས་ཡུལ་གསལ་བཏབ་པ་དེ་ཚར་རེད། གཉིས་པ་ནི་ས། དེ་རེད། རང་གི་གཙོ་བོ་བྱས་པས་ས། ད་རང་གི་གཡས་སུ་འཕགས། གཡོན་དུ་མར། མདུན་དུ་རྡོ་རྗེ་སོགས། ནི་མཐའ་སྐོར་དུ་རིགས་དྲུག་གི་སེམས་ཅན་ཐམས་ཅད་འཁོད་པས་ཞེས་རེད་ཚར་བ། ས་ཡི་བྲིས་པ་ལྟ་བུ་སྨུག་ཞིང་ཡོད་པ། རང་གཙོ་བོ་བྱས་ནས་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་དང་། འདིར་ལྷུང་སྟེ་བཟོད་པར་དཀའ་བའི། འོ་ཡ། སེམས་ཅན་ཐམས་ཅད་འཁོར་བའི་རྒྱ་མཚོ་ལྟ་བུ་ལས་ལྷུང་ནས་བཟོད་པར་དཀའ་བའི་མཆོག་ཏུ་བབས་ཏེ་མནར་ཚུལ་ལ། གཤེད་མས་རལ་གྲི་འདེབས་པ། ཤན་པ་ཅིག་རལ་གྲི་འདེབས་པ་ནང་བཞིན་འདེབས་སོང་ཞེ་དྲག་བྱེད་ཀྱི་རེད་བ། དེ་འདྲ་ཡི་འཇིགས་སུ་སྐྲག་ནས། འཁོར་བའི་སྡུག་བསྔལ་བ་དེ་འཇིགས་སུ་སྐྲག་ནས་ཤུགས་དྲག་པོ་དང་། དེ་ལས་སྐྱོབ་པའི་ནུས་པ་མདུན་གྱི་སྐྱབས་ཡུལ་རྣམས་ལ་མ་གཏོགས་གཞན་ལ་མེད་སྙམ་པའི་ཡིད་ཆེས་དགོས་རེད། ཡིད་ཆེས་ཀྱི་དད་པ། འཁོར་བའི་སྡུག་བསྔལ་དང་སྡུག་བསྔལ་ཐམས་ཅད་ལས་སྐྱོབ་པའི་ནུས་པ་དེ་བླ་མ་དཀོན་མཆོག་གསུམ་མདུན་དུ་བཞུགས་པའི་བླ་མ་དཀོན་མཆོག་གསུམ་ལས་མ་གཏོགས་གཞན་ས་གང་ལ་ཡང་ཡོད་མ་རེད། ད་ཁོ་རང་རང་མ་གཏོགས་མེད་བསམ་པ་ཐག་བཅད་དེ་རེད། སྐྱིད་སྡུག་ལེགས་ཉེས་ཡིན་པ་ཅི་བྱུང་ཡང་ཁྱེད་རང་གིས་ཤེས་ས། བློ་ལིང་ཙིར་གྱིས་མོས་གུས་དང་། བདག་གཞན་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་འཇིགས་པ་བརྒྱ་དང་བཅས་པ་ལས་བསྐྱབ་ཏུ་གསོལ་སྙམ་པའི་རེ་བ་དང་བཅས་ཏེ། སྐྱབས་འགྲོ་སྐྱབས་འགྲོ་ཟེར་མི་ལ་རེ་བ་རྒྱག་པ་ནང་བཞིན་ལ་སྐྱབས་འགྲོ་ཟེར་བ་རེད། སྐྱབས་འགྲོ་ཟེར་ཡ་ག་རེ་ཟེར། རང་འཇིགས་པ་ལ་སྐྲག་ཁོ་རང་ལ་དེ་ནི་འཇིགས་པ་དེ་ལས་སྐྱོབ་ཡའི་ནུས་པ་དེ་ཡོད་རེད། ད་ཁོ་ལས་མ་གཏོགས་རེ་བ་རྒྱག་ས་མི་འདུག་བསམ་པ་ཐག་བཅད་ད་སྐྱབས་འགྲོ་ཟེར་བ་རེད། ཁོ་སོང་བ་བཅད་ཡ་ང་རང་ཚོ་མི་གཅིག་ལ་ལབ་དགོས་ར། ད་དཔེར་ན་འཇིགས་པ་གཅིག་ལ་འགྲོ་དགོས་ཡོད་ན་ད་ཁྱོད་རང་མ་གཏོགས་མི་འདུག་ད་ཁྱོད་རང་ལ་ནི་ནུས་པ་ནི་ཡོད་རེད། ད་ང་རང་ཁྱོད་རང་རང་ཤི་ད་ད་ང་རང་ལ་དེ་ཡོད། ད་ཁོ་མི་གཞན་ལ་བཅོལ་གི་མེད། ད་ཁྱོད་རང་རང་ཡིན་ཟེར་བོ་བློ་རྩེ་གཅིག་ཏུ་གཏད་ཡོད་འདུག་དེ་ག་ནང་བཞིན་དཀོན་མཆོག་གསུམ་དེ་འདྲ་གཏད་ཐུབ་ན་སྐྱབས་འགྲོ་ཟེར་གི་རེད། སྐྱབས་འགྲོ་ཟེར་གི་ག་རེ་ཟེར་གི་ཡོད་རེད་སོང་ཙང་དྲན་གི་རེད་བ། ད་དེ་འདུག་ནས་དེ་ཁྱོད་རང་ལ་བྱེད་རོགས་བྱས་ལུས་ངག་ཡིད་གསུམ་པས་ཁོ་རེ་པ་བློ་གཏད་ཡ་དེ་ལ་སྐྱབས་འགྲོ་ཟེར་གི་རེད། འོ་རེད། སྐྱིད་སྡུག་ལས་འོ་དེ་བྱས། སྙམ་པའི་རེ་བ་དང་བཅས་ཏེ་རེ་བ་རྒྱག་ཡ་དེ་ཟེར་བ་རེད། ད་ངན་སོང་གི་འཇིགས་པ་ལས་སྐྱོབ་པའི་ནུས་པ་ཁྱོད་རང་ལ་ཡོད་རེད། སྐྱོབ་ནུས་པ་ཁྱོད་རང་ཡོད། ད་རེ་བ་རྒྱག་ས་ཁྱེད་མ་གཏོགས་མེད་བསམ་ནས་བྱེད་ཡ་དེ་ལ་སྐྱབས་འགྲོ་ཟེར་གི་ཡོད་རེད་བ། བདག་དང་ཟེར་མོ། བདག་དང་ཟེར་ཟེར་རང་བྱེད། འགྲོ་བ་ནམ་མཁའ་དང་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་གི་ཡོད་རེད་བ། ད་བདག་མ་ཚད་བདག་དང་དེ་མིན་འཁོར་བའི་འཇིགས་པ་ལས་སྐྱོབ་པ་བདག་གཅིག་པུ་མ་ཡིན་པར། མ་རྒན་སེམས་ཅན་ཐམས་ཅད་རང་གི་སེམས་ཅན་ཐམས་ཅད་རང་གི་ངོ་མ་ཤེས་པ་མ་གཏོགས་རང་གི་དྲིན་ཆེན་ཕ་མ་ཡིན་པ་ཤ་སྟག་རེད། འོ་དེ་འཁོར་བའི་འཇིགས་སྡུག་བསྔལ་ལ་ང་ནང་བཞིན་སྡུག་བསྔལ་གྱི་དམྱལ་བ་དང་འཇིགས་པ་ལ་སྐྲག་པ་རེད། འདི་ཐམས་ཅད་ཁྱེད་རང་ལ་སྐྱབས་སུ་བཅུག་གི་ཡིན་ཟེར་བསམ་ནས་དེ་ནས། འོ་ཡ། ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། དེ་དུས་འདི་ནས་བཟུང་སྟེ། ད་ཉི་མ་ད་རེས་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཁྱེད་རང་ལ་སྐྱབས་སུ་འགྲོ་གི་ཡིན། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། དེ་བླ་མ་འདི་ཚོ་འཁོར་ལོ་སྡོམ་པའི་གཙོ་བོ་བྱས་པ་དེ་ལས་བླ་མ་ཀུན་འདུས། སྐུ། བླ་མ་ཐམས་ཅད་འདུས་པའི་བདག་ཉིད། དེ་ཡིན་རང་གི་རྩ་བའི་བླ་མ་ཐམས་ཅད་འདུས་པའི་བདག་ཉིད་ངོ་། ཡིན་པ་ལ་རང་གི་རྩ་བའི་བླ་མ་དེ་ཡིན་པ་ལ་རྣམ་པར་དག་པའི་འཁོར་ལོ་བདེ་མཆོག་དབང་དུ་ཚང་པ་བཏང་ནས་དེ་བྱས། འོ་དེ་ལ་སྐྱབས་འགྲོ་བས་རྒྱས་ཤིག་བྱས་ཡོད་ཡིན་ན། འོ། དཔལ་མོ་གེ་སར་ཚང་ལས་དེ་ནས་བརྒྱུད་པའི་བླ་མ་དེ་ཚོ་དཔའ་བོ་རྡོ་རྗེ་ཆོས་ཀྱི་རྣམ་པ་ཅན་ཡོད་རེད་བ། འོ་དེར་དགོངས་བདེ་མཆོག་གི་ཟེར་འདི་རེད། ཟེར་འདི་ཟེར་འདི་རེད་བ། འདི་ཁ་ཐུག་ལས་ནི་རེད་བླ་མ་ཚོ་སྐོར་གོ། དེ་དཔལ་མོ་མདོག་མོ་དང་འདི་རེད་ཟེར་ཕ་ཡོད་རེད་བ། འོ་དེ་འོ་དེ་བྱས་དེ་ན་རེད། དེ་བླ་མ་དེ་ལ་སྐྱབས་སུ་བླ་མ་དེ་ལ་མི་རེད་སྐྱབས་སུ་བླ་མ་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་ཟེར་སྐྱབས་འགྲོ་མང་པོ་བསགས་ཀྱི་རེད། དེ་ས་དེ་ལ་མི་དེའི་ཚེ་དེ་ནས། བླ་མ་ཞིག་སྐུ་ལས་འོད་ཟེར་བདུད་རྩི་འོད་ཟེར་དང་བཅས་པ་སྦྱིན་པ། རང་གི་སེམས་ཐམས་ཅད་སྤྱི་བོ་ནས་ཞུགས། ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་ཡང་དཔལ་ལྡན་བླ་མ་སྐུ་ལ་དད་ལོག་བྱས་པ་དང་བླ་མ་ལ་གནས་མལ་བྱས་པ་དང་དེ་ཚོ་གང་ག་དུད་ཁུ་དང་སོལ་ཁུ་རྣམ་པ་དང་། ད་ག་ཚོད་ཁྲག་དང་རྣག་དང་ཆུ་སེར་དང་ སྦལ་པ་དང་སྦྲུལ་དང་ར་སྡེ་པ་ན་ལོང་པ་ར་འོ་དེ་ཚོ་གི་རྣམ་པ་ཅན་བྱས་ནས་པས་མ་འུ་གུ་དེ་མ་ཐོན་ནས། འོ་དེ་ནས་འོ་འཆི་བདག་གཤིན་རྗེ་ཁ་ནང་འགྲོ་སོང་ཙང་ལུས་དེ་སོང་ད། འགྲོ་སོང་ཙང་དེ་ནས་འོད་ཟེར་ཡང་སེར་པོ་ཤས་ཆེ་བ་བབས་ནས་ལུས་ཐམས་ཅད་གང་། བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་རང་གི་རྒྱུད་ལས་ཐོན་ནས་པས་ཚེ་བསོད་ཚེ་དང་བསོད་ནམས་དཔལ་འབྱོར་ལོངས་སྤྱོད་ཐམས་ཅད་རྒྱས་སོང་ཙང་ནུས་པ་ཅག་དེ་དང་པོ་རེ་ཡང་དེ་ནས་བླ་མ་ཡི་གི་སྐྱབས་འོག་ཏུ་ཚུད་སོང་ཙང་། ད་སྐྱབས་འོག་ཏུ་ཚུད་སོང་། དཔེར་ན་ང་རང་ཚོ་སྤ་སེ་རྣམ་པ་ཞུས་ནས། དེ་ནས་རྒྱ་གར་བས་རྒྱ་གར་ལ་སྤ་སེ་ཞུས་ནས་རྒྱ་གར་སྤ་སེ་རག་སོང་ན་རྒྱ་གར་བ་གི་སྐྱབས་འོག་ཏུ་ཚུད་པ་རེད་བ། དེ་ག་ནང་བཞིན་དེ་ནས་རྒྱ་གར་བ་མི་རེ་སོང་རེད་བ་རེད་བ། དེ་ནང་བཞིན་ང་རང་ཚོ་ད་བླ་མ་ལ་སྐྱབས་སུ་བླ་མ་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་ནས་བླ་མ་དཀོན་མཆོག་གི་མི་སེར་རེད་བ་རེད། དེ་རེད་སོང་ན་སུ་གཅིག་གིས་གནོད་པ་བྱེད་ཐུབ་ཀྱི་ཡོད་མ་རེད་བ། དེ་བླ་མ་དེ་སྐྱབས་སུ་མཆི། ད་ད་རེས་ནས་དེ་བླ་མ་ད་དེ་བླ་མའི་སྐུ་གསུང་ཐུགས་བྱིན་རླབས་ཐམས་ཅད་རང་ལ་ཞུགས་ནས། དུས་ད་རེས་ནས་བཟུང་ནས་ནི་ད་མཚམས་མ་བཅད་པ་དང་དཔལ་ལྡན་བླ་མ་ཁོ་རང་ཚོ་གི་མི་སེར་རྣམས་སྐྱབས་འོག་ཏུ་ཚུད་སོང་བསམ་དགོས། ཁོས་སྐྱབས་འོག་ཏུ་ཚུད། ད་ང་རང་ཚོ་དེང་སང་བོད་མི་རྒྱ་གར་ལ་བསྡད་མཁན་དང་གང་གང་རྒྱལ་བ་རིན་པོ་ཆེ་སྐྱབས་འོག་ཏུ་ཚུད་པ་རེད་བ། མི་ཚོ་རྒྱ་གར་ང་རང་ཚོ་ནི་ཡ་ཡ་དེ་ཏཱ་ལའི་བླ་མ་མི་སེར་རེད་ཟེར་གི་རེད། ཏཱ་ལའི་བླ་མ་རེད་ཟེར་གི་འདུག་ཨ་དེ་དེའི་ངོས་འཛིན་བྱས་ན་ནི་ང་རང་ཚོ་ལ་གནོད་པ་མ་བྱས། རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་གྱིས་ང་རང་ཚོ་ལ་གནོད་པ་བྱེད་ཀྱི་ཡོད་མ་རེད་བ། དེ་ནང་བཞིན་བ་དཔལ་ལྡན་བླ་མའི་སྐྱབས་འོག་ཏུ་ཚུད་སོང་ན་དེ་ནི་མི་དང་མི་མ་ཡིན་ཚོ་གིས་གནོད་པ་བྱེད་ཐུབ་ཡོད་མ་རེད། དཔལ་འཁོར་ལོ་རྒྱུད་དུ་སངས་རྒྱས་ཀྱི་སྐྱབས་འོག་ཏུ་ཚུད། སངས་རྒྱས་ཀྱི་མི་སེར་རེད་བསམ་ནས། འོ་ཡ་དེ་ངས་ཁྱེད་ཚང་པི་བཤད་ཡིན་མ་བ། དཔལ་ལྡན་སྐྱབས་འོག་ཏུ་ཚུད་སོང་བསམ་ཡ་དེ་ངེས་པར་དུ་བྱེད་དགོས་རེད། ད་འོ་དེ་ནས་དཔལ་ལྡན་དང་ཆུ་བོ་འོ་དེ་དེ་རེད་སོང་ལ་མ། དེ་ནས་དེ་ཚོ་སྐྱབས་འགྲོ་བཞི་སྐོར་འོ་ནས་མང་དུ་དང་དེ་ནས་དེ་དང་དེ་ནས་ག་ལ་ཡི་དམ་ལ་སྐྱབས་ཆུ་བོ་ཟེར་ཡ་དེ་མ་དེ་སངས་རྒྱས་ལ་སྐྱབས་ཆུ་བོ་ཆོས་ལ་སྐྱབས་ཆུ་བོ་ཟེར་བ་དེ་ནས་ཡི་དམ་ལ་སྐྱབས་ཆུ་ཟེར་དུས་དང་ཡང་ཡི་དམ་འོ་ག་ལ་མདུན་དུ་བཞུགས་པའི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལ་སོགས་པ་དེ་ཚོ་གང་དག་དམིགས། དེ་ལས་དེ་སྐྱབས་སུ་མཆིའོ་ཟེར་སྐྱབས་འགྲོ་བདུད་རྩི་བབས། བདུད་རྩི་འབེབས་སྦྱང་དེ་ལ་དེ་ནི་སྤྱིར་ཐོག་མ་མེད་པ་བསགས་པའི་ལུས་ངག་ཡིད་གསུམ་སྡིག་སྒྲིབ་དང་ཁྱད་པར་དུ་ཡི་དམ་ལྷ་ཡི་དེ་ནི་ཁ་འདོན་ཆད་པ་དང་། སྔགས་ཆད་ལ་འགྲོ་བ་ལ་སོགས་པ། དེ་ནི་དམ་ཚིག་ལྟ་བ་སྦོམ་པོ་བརྒྱད། དབང་བསྐུར་དབང་བསྐུར་དབང་དབང་ཞེས་ནི་ཞུ་བ་རེད་པ། དེ་འདྲ་བྱས་དམ་ཚིག་ཉམས་ཆག་ཐམས་ཅད་ཡི་དམ་ལ་བརྟེན་པའི་ཉམས་ཆག་ཐམས་ཅད་པས་དུས་འཁོར་དང་ཆོས་སྐུའི་རྣམ་པ་ཞེས་དེ་ཡང་དེ་མ་འོངས་པའི་སྒོ་ནས་པ་ཞེས་བཏགས། དེ་ནས་ཡོད་ཚད་ཡི་དམ་གྱི་བ་ཡི་དམ་ལྷ་ཡི་རྗེ་བཙུན་རྣལ་འབྱོར་མ་ལ་སོགས་བརྩིས་པའི་ཡི་དམ་རྒྱུད་སྡེ་བཞིའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་རང་གི་རྒྱུད་ལ་ཞུགས། དེ་ཡང་ཉི་མ་ད་རེས་ནས་དེ་ཡི་དམ་གྱི་སྐྱབས་འོག་ཏུ་ཚུད་སོང་བསམ། འོ་དེ་ཅི། དེ་ནས་ཆོས་ལ་སྐྱབས་ཞུ། ཆོས་ལ་སྐྱབས་ཞུ་ཟེར་ཏེ་ཡང་བདུད་རྩི་འབེབས་སྦྱང་བྱས་ནས་བདུད་རྩི་ད་ཡང་དེ་སྤྱིར་སྡིག་སྒྲིབ། ཐོག་མ་མེད་པ་བསགས་པའི་སྡིག་སྒྲིབ་དང་ཁྱད་པར་དུ་ཡང་དེ་ནས་དམ་པའི་ཆོས་སྤངས་པ་དང་བསླུས་ཟོས་པ་དང་། དམ་པའི་ཆོས་ལ་བརྟེན་པའི་ང་རང་ཚོ་ཡོད་ར་བ། དཔེར་ན་གསུང་རབ་ས་བྲིས་མར་བཞག་པ། དཔེ་ཆ་དེ་ཚོ་ས་ཀ་ས་གཞན་ལ་དེ་འདྲ་ས་སྤོས་ར་འདྲ་དེ་འདྲ་མ་བཞག་ས་རྗེན་པོ་སྒང་ལ་བཞག་ནས་འགྲིག་ཡོད་མ་རེད། ལྷང་དང་སྦྲགས་ཏེ་འཁོར་བ། ང་རང་ཚོ་ད་འདི་བར་ལྷང་ལ་སྦྲགས་ཏེ་འཁོར་མ་རེད་བ། དེ་ལས་ཡིན་ནའི་བླ་མ་མཆོད་པ་དེ་ཚོ་ཆུ་དུང་འགྲོ་དེ་བྱས་ནས་ཡང་དེ་སྒང་ལ་ལྷང་གུ་དེ་ཕར་ལ་བརྒྱབ་འགྲོ་གི་རེད། ཤ་ཁ་ལི་དང་ལྷང་གུ་ནི་སྦྲགས་ཏེ་འཁོར་ཡང་ཁ་ཤས་ཡོང་སྲིད་ཀྱི་རེད་བ། དེ་འདྲ་ཚོད་ཀྱི་ཡོད་རེད། ཨོ་ཡ། དེ་ནས་འདི་བར་ལྷང་གུ་ཕར་ལ་བསྡད་མཁན་འཛིན་མཁན་ཅི་ཡང་ཡོད་མ་རེད་བ། དེ་ལས་ཡིན་ནའི་ལྷང་གུ་ཕར་ལ་བསྡད་འགྲོ་རེད། ལྷང་ཆུ་དང་འདམ་པ་བྱས་ཏེ་ང་ཚོ་སྐོར་ལྷང་གུ་རེད་བ། དེ་ཡི་དང་དེ་ནི་ལྷང་གུ་རུ་མི་ཡོད་ར་དེ་ཕར་ལ་བྱས་དེ་བྱས་ཏེ་ཤི་ཀ་ཤ་གོ་ལི་ཁུ་ཡོད་ཤ་གོ་ལི་དེ་འདྲ་བ་དེ་འདྲ་ཁུ་མི་ཆོག་ལྷང་དང་སྦྲགས་ཏེ་འཁོར་བ། གསུང་རབ་བསླུས་ཟོས་པ། གསུང་རབ་བཙོངས་ནས། གསུང་རབ་བཙོངས་བསླུས་ཟོས་ནས། འོ་དེ་རེད། དེ་སྡུག་ཤོས་ཅིག་ཡིན་པ་རེད། དེ་ང་རང་ས་ལ་ཡོང་གི་མ་རེད་བ་ད། དཔེ་མི་ཡོང་ངེས་པར་ཡོད་མ་རེད་བ། དཔེར་ན་སྔ་མོ་འདི་འདི་ཟེར་བ་འདི། སྤྱི་བརྟན་པོ་ཡོད། སྤྱི་བརྟན་པོ་ཨེ་སྤྱི་བརྟན་པོ། དེ་རེད་བ། བཀའ་གདམས་པའི་བླ་མ། ཨེ་བསྟན་སྤྱི་དགོངས་པ་ཟེར་མཁན་དེ། དེ་ནི་ཁོང་འདི་ཨེ་ནི་སང་གཅིག་གི་འབུམ་བཙོངས་བཞག་ཡོད་མ་རེད་བ། འབུམ་བཙོངས་ནས་ནི་ཁོ་རང་ཚོ་འགྱོད་པ་སྐྱེས་ནས་འབུམ་དེ་ལ་གསེར་གྱི་ལས་གསེར་ལས་བྲིས་ནས། སྦྱིན་སྲེག་འབུམ་བཙོངས་ནས་སྡིག་པ་ཡོད་རེད་ཟེར་བཀའ་ཆོས་ཞིག་སྡིག་པ་གོ་ནས་སྟེང་གི་གསེར་གྱི་འབུམ་བྲིས་པ་རེད། གསེར་ཡིག་བྲིས་ནས་འབུམ་བྲིས། དེ་ཚར་མ་ཀློག་ཡག་དེ་སྡིག་པ་དག་ཡག་ཆེད་དུ་མ་ཀློག་ཡག་ཟེར་ཨེ་འདམ་པ་ལྕགས་སྒོང་པ་དང་དེ་འདྲའི་མ་ཁ་ཤས་ཀྱིས་གདན་འདྲེན་ཞུས་དེ་ཀློག་པ་རེད། དེ་ཀློག་དེ་ཨེ་འདམ་པ་ལྕགས་སྒོང་པ་དེ་ནི་མི་སྐྱ་ཨ་ཅེ་ཁོམ་པ་ལ་བསྡད་ནས་ཞེ་པོ་ཅིག་ན་ཚ་བཏང་བ་ཡིན་པ་རེད་ཟེར་ནས། དེ་ནས་པ་ཤི་འདོད་བྱས་རེད། དེ་ནས་རྗེས་སང་དེ་ནས་ཁོ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་དེ་ག་འདྲ་ཟེར་ནས་སྤྱན་རས་གཟིགས་ཀྱིས་དེ་ནས་ཁྱེད་རང་ལ་ར་སྡིག་པ་མེད་ཨ་ཡིན་ཙང་ཚེ་འདི་ལ་སྨིན་པ་རེད། ཁོ་ཚོ་རུ་པ་དེ་ཚོ་མོ་གི་དེ་ཟེར་ཡ་ཡོད་ད་ཁོ་དམྱལ་བ་མནར་མེད་ལ་འགྲོ་གི་རེད། འོ་ན་དེ་ག་རེ་བྱེད་དགོས་ཟེར་ནས་དེ་སྡིག་པ་བཤགས་ཡ་དེ་ལ་གཏུམ་མོ་འདྲེ་གཏོར་ཟེར་ནས་ཅིག་གནང་ཡ་དེ་སང་ལབ་གཏུམ་མོ་བཏང་ཡ་དེ་བཏང་བ་དེ་ཡིན། སྡིག་པ་བཤགས་ཡ་བ་དེ་འདྲ་རེད། དེ་ཚོ་སྡིག་པ་ཆེན་པོ་ཡོད་ཡིན་པ་རེད། གསུང་རབ་བསླུས་ཟོས་པ་རེད། གསུང་རབ་བཙོངས་ནས། ང་རང་ཚོ་རེད་བ། བཙོངས་ནས་བ་ཤོག་གུ་དང་སྣག་ཚ་གི་རིན་པ་ལེན་ན་དེ་ག་དང་གླ་ཆ་དེ་གི་ལེན་གི་ཡོད་ཟེར་ན་དྲན་དགོས་མ། དཔེ་ཆ་ཡར་ལས་དང་དཔེ་ཆ་རྐྱང་ལས་ཀྱི་ངོས་ནས་དེ་ནི་གོང་བརྒྱབ་ནས་གསུང་རབ་བསླུས་ཟོས་པའི་ཆེན་ག་ད་འདུག་བ། སྤྱིར་བཏང་གི་དཔེ་ཁོ་རང་གི་འགྲོ་སོང་དོ་ཡག་དང་ལས་ཀ་བྱེད་ཡག་གི་ཚོད་དེ་ལེན་གི་ཡོད་ཟེར་ན་དྲན་ན་ཡང་བལྟས་ཏེ་དྲག་གི་ཡོད་ཡིན། དེ་མ་བྱས་ཀྱི་དཔེ་ཆ་རྩ་བ་ཆེན་པོ་རེད་ད་ཟེར་ང་བྱས་འདི་རག་ཡག་ཡོད་མ་རེད་ད་ཟེར་འདི་དགོན་པ་འབུམ་འདྲ་མི་འདྲ་ལེན་ཁང་བྱས་ན། དེ་ནི་དཔེ་དངོས་གནས་དྲང་གནས་ཀྱི་གསུང་རབ་བཙོངས་པའི་ལུས་ཟེར། དེ་ཁོར་པར་རྒྱབ་པར་རྒྱབ་ནས་དེ་འགྲོ་སོང་གཏོང་ཡག་གི་དེ་ཚོད་དེ་ལེན་གང་བྱེད་ཀྱི་ཡོད་མ་རེད་བ། དེ་འདྲ་བསམ་བློ་གཏོང་མ་ཤེས་ན་ང་རང་ཚོ་པར་རྒྱབ་མང་པོ་བྱས་ནས་དཔེ་ཆ་ལེན་ནས་དེ་གང་ལ་ག་ཚོད་རེད། དཔེ་ཆ་དཀོན་པོ་རེད་བསམ་ང་བྱས་ཅིག་པར་རྒྱབ། དེ་བཙོང་ནས་ཞེ་དྲག་གོང་རག་གི་རེད་བསམ་འདུ་ཤེས་དེ་སྐད་ནས་ལྷང་ནས་ཁུལ་ཡོད་ན་བཙོན་ར་བཙུད་པ་རེད། ད་འདི་དཔེ་ཆ་དཀོན་པོ་རེད། འདི་ཨོ་མི་ལ་ཕན་གྲོགས་བྱས་ནས་ཅི་མ་རུང་བསམ། འདི་གླ་ཆ་ཆེད་དུ་རིན་པ་དང་ལེན་སོང་ཙང་བྱས་ན་ཁོ་ཕན་ཡག་ཡོད་རེད་ད་ན། འོ་དེ་རེད། འོ་ཡ་དེ་རྒྱུ་འབྲས་ཐམས་ཅད་དག་སོང་ས། ད་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས། ཨོ་ཁྱེད་རང་དགེ་འདུན་ག་ས་བ་རེད། འཕགས་པའི་དགེ་འདུན་ཐམས་ཅད། སྐྱབས་སུ་མཆི་ཟེར་དུས། རྒྱུ་འབྲས་ཐམས་ཅད། ཁྱད་པར་དུ་དགེ་འདུན་ལ་བཀའ་བཏགས་པ་དང་རེད་བ། དགེ་འདུན་གྱི་དེ་ནས་བཀའ་ས་དཀོར་ཟོས་པ་དང་འཕགས་པའི་དགེ་འདུན་བཀའ་བཏགས་པ་དེ་ཚོ་ཐམས་ཅད་སྡིག་སྒྲིབ་ཐམས་ཅད་དག་སོང་ས། དགེ་འདུན་སྐྱབས་འགྲོ་སྐྱབས་འོག་ཏུ་ཚུད་སོང་ས། ང་རང་ཚོ་དགེ་འདུན་གྱི་གཙོ་བོ་དེར་དགེ་འདུན་གྱི་དཀོར་འཕྲོག་པ་དེ་སྡིག་པ་ཆེ་ཤོས་ཡིན་པ་རེད། དེ་ང་རང་ཚོ་ཚོགས་པ་ཆེ་ལས་ཚོགས་པ་ཆེན་པོ་ལས་ཡོང་ངེས་ཡོད་རེད། ང་རང་ཚོ་དཔེར་ན་ག་རེ་ག་ཟེར་དགོས་རེད་ད། དཔེར་ན་ཤ་ཚིག་གྲྭ་ཚང་ཚོ་འདྲ་མོ། གྲྭ་ཚང་ཚོ་ཡོད་རེད་བ། དེ་ཚོ་ཡོད། གཞན་དག་གི་དེ་མང་ཇ་བཏང་གི་ཡིན་ཟེར་ག་བྱས་ན། མང་ཇ་བཏང་ནས་མང་ཇ་མང་ཀི་ལོ་ག་ཚོད་རྒྱག་གི་ཡོད་དེ་རྒྱག་རོགས་བྱེད། ཇ་ནས་ཇ་བཏང་རོགས་བྱེད། དེ་མ་བཏང་བྱས། དེ་ལས་སང་ཉིན་གནངས་ཉིན་བཏང་ཡག་གི་ཟེར་ཉར་ན། དགེ་འདུན་གྱི་དཀོར་འཕྲོག་རེད། དེ་སྡིག་པ་བཤགས་ཡ་བརྗོད་ནས་ཡོད་མ་རེད། འོ། རྗེས་མ་བཏང་ག་བྱས་ན་ཡང་སྡིག་པ་དག་གི་ཡོད་མ་རེད། ད་རེས་ད་རང་ག་ས་དགེ་འདུན་གང་ག་དེ་སང་ཉིན་ཡོང་གི་མ་རེད་བ། སྡིག་པ་དག་མི་ཐུབ་ཟེར། དེ་འདྲ་ཡོང་ངེས་ཆེན་པོ་ཡོད་རེད། དེ་ག་རེ་ཡོད་ནས་གཞན་དག་ག་རེ་བཏང་གི་ཡོད་ན་དེ་ཁ་ཐུག་ཁ་ཐུག་པ་བཏང་དགོས་ཡོད་ཟེར་གི་ཡོད་རེད། གཞན་དག་དེ་ནི་ག་རེ་བྱས་ནས་ཆོག་ཀྱང་ག་དུས་བཏང་ནས་དཔེ་རྗེས་མ་ཞེས་ག་རེ་བྱས་ནས་བློ་དེ་འདྲ་ཟེར་ཡོད་ན་ཡང་མི་ཟེར། དེ་མ་གཏོགས་ད་རེས་བཏང་རོགས་ལ་བསམ་དཔེར་ན། རེད་བ། ཤ་ཀི་ལོ་ཚོ་མང་པོ་ཅིག་ཁྱེར་ཡོང་ནས་ད་ང་མ་བཏང་རོགས་ན་པ་ཟེར་ཞིང་ད་རེས་ཞལ་ལག་ཡག་པ་ཅིག་བཟོ་རོགས་ཅིག་ཟེར་ག་ཅིག་ཨའོ་དེ་འདྲ་དགོས་མ་རེད་ཕར་ལེན། སང་ཉིན་གནངས་ཉིན་བཏང་ཅིག་ཡིན་ཟེར་ག་ཅིག་པ་ཉར་སོང་ནས། དགེ་འདུན་གྱི་དཀོར་འཕྲོག་པའི་སྡུག་ཤོས་དེ་རེད། དངོས་གནས་འདུལ་བ་ནང་བཞིན་བྱས་ནས་ཕམ་པ་ཡང་གཅིག་ཡིན་འདུག་ག་བ་རེད། འོ་དེ་རྐུ་མ་རེད་འདུག་ག་རེད་གོ། རེད་བ་དེ། དེ་ལས་བྱེད་པ་དེ་རེད། ལས་བྱེད་པ་དེ་རེད་བ། དེ་བྱས་པ་ཡིན་ན་དགེ་འདུན་ཕུལ་ཡོད་ན་དགེ་འདུན་ལས་དེ་ཕུལ་བ་ཡིན་ན་ལོག་འཚོ་རེད་འདུག་ལོག་འཚོ་ཟེར་མཁན་དེ་དགེ་འདུན་མ་བ་ཡོད་རེད་རེད་ཡོད་མ་རེད། དེ་ནི་དེ་འདུལ་བ་དེ་ཚོ་མ་ཡག་པོ་དེ་མ་བཏང་རེད་མ་གཏོགས་དེ་ན་གཏོགས་ནས་སྔར་སངས་རྒྱས་འོད་སྲུང་སྐབས་སུ་དེ་ནི། ག་ཚོད་རེད། གནས་པ་དེ་གི་རྒན་ཁ་གཏོང་ག་ཚོད་རེད། ཉིན་མོ་གཅིག་ཡང་ཕབ་དུས་དང་ཉིན་མོ་གཅིག་རྒྱས་དང་། དེ་འདྲ་བྱས་དེ་བྱས་ཡག་གི་ཡི་ས་ཁོ་ཤི་ནས་དུ་མང་པོ་སུ་རྣམས་སྐྱེས་པ་ཕྱི་དུ་བོ་དེ་སྲོག་ཆགས་ཅིག་ཤི་བ་རེད། དུ་མང་པོ་ནང་བཞིན། ཕར་རུ་བཏང་དུས་ལུས་པོ་ཕར་རུ་འགྲོ། ཕྱིར་བཏང་དུས་ལུས་པོ་ཕྱིར་རུ་སྐྱེ་བ་དེ་འདྲ་བྱས་ཡོད་རེད། མང་པོ་ཡོད་རེད། འོ་ཡ། དེ་དང་དགེ་འདུན་གྱི་དཀོར་འཕྲོག་པ་ཟེར་གྱི་འདུ་ཤེས་རེད། འོ་ཅི་རེད། ན་དགེ་འདུན་གྱི་དཔེར་ན་དེ་ན་ཡང་དགེ་འདུན་གྱི་ག་ས། ཞལ་དུ་འདུ་བའི་སྒོ་འཕྲོག་པ་ཟེར་གྱི་འདུ་ཤེས་ཅིག་རེད། དཔེར་ན་གཏོང་སྒོ་བཏང་ཡོད་ཇ་དང་། ཞལ་ལག་དེ་འདུ་ཤེས་རེད། དེ་མ་བཏང་ཙང་དེ་ལས་ག་ས་ཁྲིད་སོང་ན་དགེ་འདུན་གྱི་ཞལ་དུ་འདུ་བའི་སྒོ་འཕྲོག་པ་ཟེར་གྱི་འདི་པས་སྡིག་པ་བཤགས་ཡ་ཡང་མེད་ངེས། ཡ་ཡིད་ཆེས་མི་ཆེས་རྣམ་སྨིན་མྱོང་དགོས་ངེས་དེ་ཅི་བྱས་ཚར། གཞི་མེད་ཚོ་འདུག་སྡིག་པ་བཤགས་ནས་དག་རྒྱུ་ཡོད་ཟེར་བ་རེད། པ་དེ་ཁྱད་མཚར་པོ་ཞིག་ཞིབ་པོ་བཤད་ཡོད་རེད། ད་ང་རང་ཚོ་དེ་ནས་སྡིག་པ་ཡོད་པ་ཧ་མ་གོ། ད་ལྟ་མི་ཆེན་པོ་དྲང་ན་བཞག་ཡག་གི་ཉེན་ཁ་ཡོད་རེད་བ། དེ་འདྲ་བྱས་ན་རང་བ་བྱེད་རྒྱུ་མ་རེད། མི་བྱས་ན་ཡང་དེ་ཡག་པོ་ཡོད་པ་དེ། དེ་འདྲ་བྱས་ན་དེ་བྱེད་མཁན་ཡོད་ཀྱི་མ་རེད་བ། ཨ་ཡ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ལས་བྱེད་པ་འདྲ་དེ་ཁྱེད་སོང་ན་དེ་འདྲ་བྱེད་གང་བྱེད་རྒྱུ་ཉིན་མོ་རེད། ཆ་ཆེན་ཡིན་མདོག་མདོག་བྱེད་གང་བྱེད་རང་རེད་བ། སོ་སོ་གི་དགེ་འདུན་དམངས་ཀྱི་དོན་དག་ལ་སྔ་མོ་འདི་འདྲ་བྱས་ཡོད་རེད། མལ་གྲོ་གུང་དཀར་མི་ཞིག་ཡོད་རེད། དེ་སྐྱབས་རྗེ་ཟངས་མདོག་རིན་པོ་ཆེ་གསུང་གི་ཡོད། བར་འདུ་ཅང་ག་ས་དེ་མི་དེ་རེད། ང་ཚོ་མ་གཞི་ཡིན་ལམ་རིམ་ནང་བཀོད་ཡོད་རེད། དེ་མི་གང་ག་མི་ཁོ་དྲག་ན་ཁོ་རེ་ཞིག་ཁོ་རེ་ཁོ་རེ། ག་རེ་བྱེད་ན་ཁོ་རེ། ཁ་འདི་བཤད་ཡ་ན་དེ་ཚོ་གང་ག་བྱས་ཁོ་རེ་བཞག་རེད་མི། དེ་ནི་རྗེས་ས་ཁོ་ཞི་དྲག་བྱས་རེད་ཤི་བ་རེད། ད་ཁྱོད་རང་ཚོ་ང་ཕུང་སོང་ཁྱོད་དྲག་ཁྱོད་དྲག་སོང་ང་སྡིག་པ་མང་པོ་དེ་བསགས། ད་ང་ཤི་འགྲོ་དུས་ཁྱོད་རང་ཚོ་སྡིག་པ་ལེན་མཁན་ཡོད་མ་རེད། ས་ལེན་མཁན་མ་ང་ཁུ་རི་མོ་ཁི་འགྲོ་གི་རེད། ད་ཁྱོད་རང་ཚོ་ང་ཕུང་སོང་ཟེར་སྐད་རྒྱབ་པ་རེད། ཤི་ཁོ་ལ་ཁོ་རེད། དེ་འགྱོད་པ་ཅི་ཡིན། ཨ་དེ་ད་ང་ཁྱོད་དྲག་ཁྱོད་དྲག་ཁྱོད་ཡག་པོ་རེད། ཁྱོད་ཅི་ཅི་རེད་ཟེར་ང་ཚོ་ལས་ཀ་དེ་དཔེ་མགོ་ནས་མོ་བྱས་བཞག་ན། དེ་ནི་རྗེས་མ་སྡིག་པ་དེ་རང་ཁུར་འགྲོ་གི་རེད་བ། ཁོ་ཚོ་ལས་རོགས་བྱེད་གི་བ་རེད། བྱས་ཙང་ཨོ་དེ་ཚོ་སྐྱབས་རྗེ་ཟངས་མདོག་རིན་པོ་ཆེ་དངོས་གནས་དྲང་གནས་ཞིབ་པོ་ཅིག་གསུང་གི་ཡོད་དེ། ང་རང་ཚོ་ཁ་ཤས་དེ་ཚོགས་སྟངས་རེད་ཟེར་གི་རེད། ཚོགས་སྟངས་མ་རེད། མན་ངག་ཟབ་མོ་ཤེས་ཀྱི་ཡོད་རེད་དེ། དེ་ཁ་ཤས་མ་གོ་ནས་དེ་འདྲ་ཞིག་གོ་གི་ཡོད་རེད། དེ་ཕན་པ་སེམས་ལ་དངོས་གནས་དྲང་གནས་ཚིག་གཅིག་མི་ཤེས་མ་བཤད་ནས་དཔེ་རིག་པ་ལ་མ་ཐོན་འགྲོ་མཁན་ཅིག་ཡོད་རེད། བ་དེ་སེམས་ལ་བཞག་དགོས་རེད། དེ་ཞེ་དྲག་གསུང་གི་རེད། དེ་གསུང་དགོས་ཡ་ག་རེ་རེད། མི་ཉན་མི་འདི་འདྲ་ཡོད་རེད། བ་དེ་འདྲ་ཡོད་ཡིན་ཙང་དེ་འདྲ་གསུང་གི་ཡོད་རེད་མ་གཏོགས་གཞན་དེ་འདྲ་གསུང་དགོས་ཡ་ག་ཡོད་བལྟས་དེ་ཅི་རེད། བ་གསོལ་ཇ་ཡིན་ན་ཁ་ཐུག་གཏོང་དགོས་རེད། བ་དེ་འདྲ་བྱེད་དགོས་ཟེར་ད་ལྟ་འདི་བ་ཟེར་གི་ཡོད་རེད། དཔེར་ན་དབང་རྫས། དེ་དྲི་བ་ཡིན་ན་མ་ཁ་ཚ་པོ་ཞིག་དགོས་རེད། ཚ་པོ་ཞིག་དགོས་རེད་ཟེར། ད་ངོ་འདི་བ་ར་ཚ་པོ་ཞིག་ད་རོ། བོད་ལ་ཡིན་ན་འདི་འདི་འདྲ་གསུངས་ཡོད། འོ་ཡ་དེ་འདྲ་ཡིན་ཕྱིར་དཔེར་ན་ཐག་རིང་ནས་རོ་བ་ཐག་རིང་འདུག་ནི་དཔེར་ན་འབྲས་ཡག་པོ་ཉོ་དགོས་ཡ། འབྲས་ལ་གོང་ཆེན་པོ་སྤྲད་དགོས་རེད། འོ་དེ་ཚོ་པ་གས་རྒྱབ། ད་དངོས་གནས་ད་ནས་གི་པའི་གནས་བབ་གི་མ་གཏོང་ཡག་གི་ཟ་ཆོག་ཆོག་དངོས་གནས་བཟོ་རེད། ལས་ཀ་ལས་ངན་བཟོ་ཆུ་ཆེ་ལ་བྱས་བཞག་ན། འོ་དེ་སྡིག་པ་ཡོད། ཡིན་ག་རེད། ལས་ཀ་ནི་ལས་དགོས་རེད། མ་ལས་ཐབས་ཡོད། ལས་པ་དེ་ནི་དགེ་འདུན་དམངས་ལ་ཕན་གི་ཡོད་སང་སང་ནས་ཡག་པོ་ཅིག་ལས་ཀ་ནི་ཕན་ཡག་ཡོད་རེད། ཚོགས་བསགས་རེད། ཕྱི་ཐོག་ག་ཏོ་གཙང་མོ་བྱས་དེ་འདྲ་ཞིག་བྱེད་དགོས་ཀྱི་ཡོད་ཡིན་རེད། ད་སྐྱབས་འགྲོ་བྱས་ཟེར་དུས། དེ་ག་རེད་མ་གཏོགས་ཅིག་གི་ག་ཟེར་བ་རེད། ཡག་པ་གཙང་མོ་གང་ཐུབ་ཐུབ་བྱེད་དགོས་ཀྱི་ཡོད་ཡིན་རེད། འོ་དེ་འདྲ་བྱེད་དགོས་སོང་ན་དེ་ནི་བསོད་ནམས་འཕེལ་ཡོང་གི་རེད། ང་ཡ་དགེ་འདུན་དེ་ཞུ་བ་དེ་རེད། དེ་སའི་སྐྱབས་འགྲོ་ལ་ཞུ་བ་ཟེར་དེ་ནི་བླ་མ་དང་བཀའ་དྲིན་རིན་པོ་ཆེ་རྣམ་པ་ཚང་ལ་ཕྱག་འཚལ་སྐྱབས་སུ་མཆིའོ། ད་ག་ཚོད་སྐྱབས་གསོལ་ཟེར་དེ་རེད། ད་ང་རང་ཚོ་ད་དེ་འདྲ་རེད། ད་ཐུགས་ཆེ་གནང་ཟེར་ཡ་ཚོད་དེ་རེད། ད་བླ་མ་ལ་ནི་ད་རེས་ཕར་ཆད་འགྲོ་གི་ཡིན། བླ་མ་དང་བཀའ་དྲིན་རིན་པོ་ཆེ་ཁྱེད་རང་ཚོ་ག་དུས་ནས་སྐྱབས་སུ་མཆིའོ། བདག་གིས་ཕྱག་འཚལ་ཁྱེད་རང་མ་གཏོགས་མེད། སྐྱབས་སུ་མཆིའོ། དེ་ཟེར་སྐྱབས་གསོལ་ཟེར་གི་རེད། དེ་ས་སྐྱ་རེད་འདུག་ཚུལ་རེད། སྐྱབས་འགྲོ་བྱས་ཚར་ནས་སྐྱབས་གསོལ་བརྗོད་ཡ་དེ། གནས་འདི་མོ་ལ་ཡོད་རེད། ག་ས་ཁ་ཤས་ལ་ཡོད་རེད། ང་ཚོ་ཐུ་བ་ཐམས་ཅད་ལ་ཡོད་མ་རེད། འོ་ཡ། དེ་བཞིན་ལག་ལེན་སྐབས་སུ་དེ་འདྲ་གསུངས་ཡོད་མ་རེད། དེ་འདི་དེ་འདྲ་ཞིག་སྐྱབས་གསོལ་བྱས་འཇུག་དཔེར་ན་སྐད་ཆ་རྣམ་པ་མང་པོ་བཤད་ཚར། ད་བ་ཐུགས་རྗེ་ཆེ་གནང་། ད་དེ་ག་རེ་ཡིན་ཟེར་ཡ་ཚོད་དེ་རེད། དེ་རིང་གི་གོང་མི་ཚེ་ཡག་པོ་བྱུང་སོང་། ད་ད་རེས་ནས་རྗེས་མ་ཡང་དེ་འདྲ་བྱེད་རོགས་གནང་ཟེར་ཡ་ཚོད་དེ། བླ་མ་དང་བཀའ་དྲིན་རིན་པོ་ཆེ་རྣམ་པ་གསུམ་ལ་ཕྱག་འཚལ་ཡོད་སྐྱབས་སུ་མཆིའོ། ཚར་སོང་ནས། དེ་ཟེར་ཡང་དེ་ཡང་དེ་སྐྱབས་འགྲོ་སྐྱབས་སོང་དེ་ཚོ་ག་ས། དེ་སྐྱབས་ཡུལ་ཐམས་ཅད་བརྗེད་ནས། དེ་ཐམས་ཅད་བས་གཅིག་ལ་གཅིག་ཐིམ་ནས་ཡར་ཐམས་ཅད་ག་ས་མདུན་གྱི་བླ་མ་ཐམས་ཅད་དཔལ་འཁོར་ལོ་བདེ་མཆོག་གི་ཐུགས་ཀ་ལ་ཡར་ཐིམ། གཡས་སུ་སངས་རྒྱས་ཐམས་ཅད་དེ་ནས་ཡང་གཡས་ལ་ཡར་ཐིམ། གཡོན་པ་གཡས་ལ་ཐིམ། གཡོན་གྱི་འོད་ཟེར་ཐིམ། རྒྱབ་ཏུ་དེ་ནས་འོད་ཟེར་ཡར་ཟེར་ཏེ་དེ་ནས་དཔལ་འཁོར་ལོ་བདེ་མཆོག་རྐྱང་པ་ལ་གསལ་བར་བཏབ། དཔལ་འཁོར་ལོ་རྐྱང་པ་ལ་དད་པ་བྱས་ནས་དེ་དེ་ཡང་དེ་ནས་འོད་དུ་ཞུ་ནས་འོད་ཟེར་དཀར་དམར་མཐིང་གསུམ་གྱི་རྣམ་པར། ཨོ་དཀར་པོ་དམར་པོ་ཟེར་བ་མཐིང་གསུམ་སྐུ་གསུང་ཐུགས་ཀྱི་རྣམ་པར་ཟེར་ནས་ཨོཾ་དཀར་པོ་ཨོཾ་དམར་པོ་ཟེར་བ་ནང་བཞིན་འོད་ཟེར་དཀར་པོ་དཀར་དམར་མཐིང་གསུམ་གྱི་རང་གི་དཀར་པོ་དེ་སྤྱི་བོ་ལ་ཞུགས། དམར་པོ་དེ་མགྲིན་པ་ལ་ཐིམ། སྔོན་པོ་དེ་ཐུགས་ཀ་ལ་ཐིམ་ནས་དེ་ནས་བླ་མའི་སྐུ་གསུང་ཐུགས་ཀྱི་སྐྱབས་ཡུལ་གྱི་སྐུ་གསུང་ཐུགས་སོང་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་རོ་གཅིག་ཏུ་བྱིན་གྱིས་བརླབས་སོང་དང་། འདོད་ཡོན་གྱི་སྐྱབས་ཡུལ་རྣམས་འོད་ཟེར་དཀར་དམར་མཐིང་གསུམ་གྱི་རྣམ་པ་ཅན་རང་ལ་ཐིམ་པས་བདུད་བྱིན་གྱིས་བརླབས་པར་གྱུར། བ་དེ་ད་ད་ད་ཤེས་ཕེབས། ང་ཚོ་ཞེ་ཤེས་ནོ་མི་འདུག་འདུག་དེ་རེད། ད་དེ་ལྷ་གོ་སོགས་ད་མདོར་བསྡུས་དེ་ཉིད་མེད་མ་ལང་ལུགས་ཡང་དེ་རྒྱས་བཤད་དེ་མི་ཐེབས་རེད། ཨ་ཡ། སྤྱིར་བཏང་ལམ་རིམ་བཀའ་ཆོས་བཤད་སྟངས་དང་ཁྲིད་བཤད་སྟངས་ལ་བལྟས་ན་འདྲ་གི་ཡོད་མ་རེད། ལམ་རིམ་བཀའ་ཆོས་བཤད་དུས་དེ་ནི་བླ་མ་ཡར་ཡོང་དུས་དེ་འདི་ཕྱག་འཚལ། སྐུ་ཕྱག་འཚལ་དེ་ནི་བྱེད་དགོས། དེ་ནི་ད་ལྟ་ནི་ཁྲིད་དེ་བཤད་དུས་བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་ཞིག་ཡོད། ཡ་ཡ་ཁོ་ན་ཡོད་པའི་ཁུལ་ཞིག་དེ་ཡ་ཡ་ཁོ་ན་བླ་མ་རྡོ་རྗེ་འཆང་ཡིན་ས། འདི་བཞིན་དུ་གནས་ཀྱི་མོ་ཁྲིད་ན་ཡོད། དེ་ནི་ཁྱེད་རང་ཚོ་ཡོད་དེ་འདྲ་ཞིག་ཡིན་ས་དང་དྲན་དགོས་ཡ། དེ་ནི་དེ་གཏོར་མ་ཕུལ་དགོས་ཡ་དེ་ག་རེ་ཟེར་ན། ག་ཚད་སྤྱིར་བཏང་ནས་ཡང་ཅིག་དབང་མ་ཐོབ་པ་ལ་བཤད་ཆོག་གི་མ་རེད་བ། དབང་མ་ཐོབ་པ་ལ་བཤད་ཆོག་གི་མ་རེད། དེ་ནི་དཔེར་ན་ལམ་རིམ་སྐབས་སུ་ནི་ལྷ་དང་མི་དང་མི་དབང་བཅས་སུ་ཆོས་ཞུ་མཁན་བྱས། དེ་ནི་ག་ཚད་ཆོས་ཀྱི་ཚིགས་བཅད་འདྲ་དེ་འདྲ་ཞིག་ཡོད་རེད་བ། ལྷ་དང་ལྷ་མི་དང་དཀར་ཕྱོགས་ལ་དགའ་བ་ཐམས་ཅད་ས་ཤོག་ཆོས་སུ་ང་ཤོག་བ། དེ་འདྲ་ཚིགས་བཅད་ལེན་དགོས་རེད། དེ་ལེན་དགོས་མ་རེད། ག་རེ་ཟེར་ན་དེ་གཞལ་ཡས་ཁང་ནང་ལོགས་ལ་ནང་ཤོག་པ་དེ་ཚོ་བ་འགྲིག་སྐད་བྱེད། དཀར་ཕྱོགས་བས་དེ་ནི་བས་ཆོས་ཞུ་མཁན། ག་ཚོད་དངོས་གནས་དྲང་གནས་ཀྱི་དབང་རྣལ་འབྱོར་དབང་ཞུས་དད་པ་ཡོད་མཁན་ཚོ་ཡང་ཡོང་དགོས་རེད་མ་གཏོགས་གཞན་མི་སེམས་ཅན་ཐམས་ཅད་ཀྱི་ནང་བསམ་པ་ཁྲིད་ཀྱི་ཡོད་མ་རེད། དེ་ལ་དེ་དེ་ཡིན་ཙང་དེ་ནི་དེ་གཏོར་མ་ཕུལ་བ་དང་ཟེར་བ་ཡོད་དེ་ཆོས་ལ་རྟོགས་པ་རྒྱུད་ལ་སྐྱེ་ཡག་གི་དོན་དག་ལ་གཏོར་མ་ཕུལ། གཏོར་མ་ཕུལ་བ་དེ་སྔོན་འགྲོ་སྐད་ཆ་བརྗོད་ཡིན་ཟེར། དེ་དང་ནང་བཞིན་གཏོར་མ་ཕུལ་བ་དེ་སྔོན་འགྲོ། ད་རེས་སྔོན་འགྲོ་ག་རེ་ཡོད་རེད་ཟེར་ན་ང་རང་བསྐྱེད་རིམ་རྫོགས་རིམ་གྱི་གོ་བ་རྒྱུད་ལ་སྐྱེས་ནས། གོ་བ་དགུ། དེ་ཉམས་སུ་ལེན་རྟོགས་པ་རྒྱུད་ལ་སྐྱེ་ཡག་གི་དོན་དག་ལ་དེ་ནི་དཔལ་འཁོར་ལོ་བདེ་མཆོག་འཇིག་རྟེན་ལས་འདས་པའི། དཔལ་འཁོར་ལོ་བདེ་མཆོག་ལ་གཏོར་མ་ཕུལ། སྔོན་འགྲོ་གནང་རོགས་གནང་ཟེར་ཞུ། འཇིག་རྟེན་པའི་ལྷ་ལ་ཕུལ་ཏེ་མཁའ་འགྲོ་མ་དེ་ཚོ་ལ་གཏོར་མ་ཕུལ་ནས་དེ་ནི་ཆོས་ཞུ་ཡག་གི་གནང་བ་གནང་རོགས་གནང་ཟེར་དེ་ཞུ་དགོས་ཡ། དེ་མ་བྱུང་ན་ཆོས་བཤད་མཁན་བྱས་ན། དེ་ནི་མཁའ་འགྲོ་མ་དེ་ཚོ་གི་ཕྲག་དོག་བྱས་ནས་ང་ཚོ་ལ་བར་ཆད་བྱེད་པ། དེ་མི་ཡོང་བ་ཆེད་དུ་དེ་ནི་ག་ཚོད་པ་འཇིག་རྟེན་ལས་འདས་པའི་དཔལ་འཁོར་ལོ་བདེ་མཆོག་ལ་གཏོར་མ་ཕུལ། འོ་དེ་ནི་ཨོཾ་ཁ་ཁ་ག་ཡི་ག་ཡི་ཟེར་ཡོད་རེད་བ། འོ་དེ་འཇིག་རྟེན་པ་དང་འཇིག་རྟེན་པའི་མཁའ་འགྲོ་དེ་ཚོ་ལ་ཆོས་ཀྱི་གནང་བ་ཟེར་བའི་གི་དོན་དག་དཔེར་ན་ང་རང་ཚོ་འདི་འདྲ་འགྲོ་ན་དཔོན་པོ་གཅིག་ཏུ་འགྲོ་ན་པུ་ལི་སི་ལ་རྔན་པ་སྤྲད་དགོས་རེད་བ། དེ་ག་ནང་བཞིན་དེ་མ་གཏོགས་པུ་ལི་སི་ལ་ཡག་པོ་མ་སྤྲད་ན་དཔོན་པོ་མཇལ་ཁ་གཏོང་གི་མ་རེད་བ། དེ་ནང་ལ་འཇིག་རྟེན་པའི་མཁའ་འགྲོ་མ་དེ་ཚོ་ལ་རྔན་པ་སྤྲད་ཡ་དེ་ཆོས་བཤད་ཡ་ཆོས་ཀྱི་བར་ཆད་མ་བྱེད་ཆོས་ཞུ་བཅུག་རོགས་བྱེད་ཟེར་ཡ་དེ་དེ་འདྲ་བྱས་ན་དེ་ནི་འཇིགས་གཏོར་གཏོང་དགོས་ཡ། འཇིགས་གཏོར་མ་བཏང་བར་ང་ཚོ་དཔེ་ཆ་བཤད་པ་ནང་ལྟར་བཤད་ན་ཁྲིད་ཐུབ་ཀྱི་ཡོད་མ་རེད། ཁྲིད་མི་ཐུབ་སོང་རེད། ང་ཚོ་དེ་ནང་ལ་དེ་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་ནས་སྐྱབས་རྗེ་ཚངས་དབྱངས་རྡོ་རྗེ་འཆང་སྐྱབས་རྗེ་ཚངས་ཆེན་རྡོ་རྗེ་འཆང་དེ་ཚོ་གི་ཕྱག་ལེན་དཔེ་ཞེ་ས་དཔེ་དམ་པོ་གནང་ཡོད་རེད། དེ་གནང་དགོས་ཡ་ག་རེ་ཟེར་ན་ང་རང་ཚོ་ཆོས་བྱེད་ཡ་དེ། ཆོས་བྱེད་ཡ་དེ་སྡིག་པ་དག་ཡ། རྟོགས་པ་རྒྱུད་ལ་སྐྱེ་ཡ་གྲངས་ཀ་ཡོད། སྡིག་པ་དག་པ་ནི་ཆོས་རྟོགས་པ་རྒྱུད་ལ་སྐྱེ་བར་བྱེད་པ་ལ་ཚོགས་བསགས་དགོས་ཡོད། གཙོ་བོ། ཡི་དམ་ལྷ་ལ་གསོལ་བ་བཏབ་ནས་གཏོར་མ་ཕུལ། སྒྲིབ་པ་སྦྱང་། རྡོ་རྗེ་སེམས་དཔའི་སྒོ་ནས་བྱས་དེ་འདྲ་བྱེད་དགོས་ཡ་དེ་གྲངས་ཀ་དེ་ཡིན་པས། བྱས་ཙང་དེ་རེད། དེ་བོད་ལ་དེ་ཡིན་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་དེ་སོང་དུས་ཙང་། ག་ས་གོ་ཞི་བའི་ཧམ་པོ་གཉིས་ཚོགས་ཀྱི་ཡོད་རེད་དེ། དེ་ད་ཡ་བྱ་ཡ་དེ་ཚོ་ལྟ་ཐེ། འོ་དེ་མ་འདྲ་དེ་ཚོ་འདྲ་ཡ་དེ་ཚོ་གང་ག་ལ་བླ་མ་ལས་ཤོར། གསང་བ་ལས་ནི་ཕྱི་གསང་ཞེས། དེ་ནི་རིང་འདི་རྗེ་རྡོ་རྗེ་རྣལ་འབྱོར་མ་རིག་སྔགས་ཀ་ས་མན་ངག་དུ་མ་བཤད་དུ་གསོལ་ཟེར་གསོལ་བ་བཏབ་པ་རེད། ཁྱེད་རང་ཚོ་མཁའ་འགྲོ་མ་གི་རྣམ་པ་ཅན། རྒྱལ་བ་རྡོ་རྗེ་འཆང་གི་རྣམ་པ་ལས་ཐོན་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་བ་རྡོ་རྗེ་འཆང་ཆོས་གསུངས་དུས་ཙང་དེ་ནི་མཁའ་འགྲོ་མ་འདི་ཚོ་ཡ་གསོལ་བ་བཏབ། དེ་ནི་རྗེས་མ་གནང་དགོས་རེད་བ། དེ་མཚན་ལྡན་དེ་རེད། རྗེས་མ་དེ་ནི་ད་གསུངས་ནས་ལེགས་སོ་ལེགས་ཨེ་མ་འོ་ཨེ་གསུངས། ད་སྐལ་བ་བཟང་སོང་། ཨེ་མ་འོ་སྐལ་བ་བཟང་། ད་རེས་པའི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་སྤྱན་རས་གཟིགས་མ་ཐོབ་སོང་། དགའ་བ་སྒོམ་ནས་དེ་ཡ་བསྟོད་པ་ཕུལ། དེ་མ་ག་ད་རྗེས་ས་གཏང་རག་གི་ཞུ་སྐུལ་ལ་འདོན་ཡ་དེ་ཚིགས་བཅད་གཅིག་ཡོད་རེད། དེ་བོ་བཟོ་ཕར་འདོན། ལས་ཚོགས་ཡོད་ན་ལས་ཚོགས་ཞུ་སྐུལ་གཅིག་ཡོད་རེད། དེ་ནས་འདོན་གི་ཡིན་ན་དེ་ནི་ག་ས་ང་རང་ཚོ་སྒོམ་ཡག་དང་དེ་ཚོ་གང་ག་ང་རང་ཚོ་བླ་མས་གི་གསུངས་པ་ནང་བཞིན་ཅིག་ང་ཚོ་སྒོམ་ཐུབ་མ་རེད་བ། དངོས་གནས་དྲང་གནས་ཀྱི་ག་ས་རེད། མིག་མཐོང་ལག་ཡོད་ཀྱི་ལས་ཕྱག་ལེན་བྱེད་ཡོད་རེད་བ། དེ་མ་ཉམས་པ་ང་ཚོ་བྱེད་ཐུབ་དགོས་རེད་བ། འོ་དེ་བྱེད་དགོས་རེད། དེ་འདྲ་མ་འདོན་ཡག་དང་མཎྜལ་ཕུལ་ཡག་དང་ཚོགས་འཚོགས་ཡག་དང་འོ་དེ་ཚོ་དངོས་སུ་མིག་གིས་མཐོང་ཡག་དང་བྱེད་ཐུབ་ངེས་ཀྱི་རེད་བ། དེ་གཡོ་བྱེད་ཡག་གི་མ་རེད། བླ་མའི་གོང་མ་གི་ཕྱག་ལེན་ཇི་ལྟ་བ་བཞིན་དུ་མ་ཉམས་པ་དེ་བྱེད་དགོས་ཀྱི་ཡ་ཡིན་པས། བྱས་ཙང་དེ་རེད་མ་གཏོགས་ཅིག་གི་འདི་ག་ད་ག་དེ་པས་ག་ཟེར་དགོས་རེད། རྫིག་རྫིག་འདྲ་པོ་བྱས་དེ་འདྲ་བྱས་པ་མ་རེད། དེ་འདྲ་མ་བསམ་པ་མ་བཏང་བྱས་འདྲ་མ་ཡིན་ན་ཡག་པོ་འདོན་དེ་ག་རེ་འདོན་སོང་དེ་འདི་རྩེ་བྱས་ད་དེ་མགོ་མ་ཏོག་གེ་བྱས་དེ་འཁྲུག་ནས་ནི་ཁ་ཤས་འདོན་བ་མི་ཤེས་བྱས་དེ་པ་ཁྱི་དེ་ནི་རྗེས་མ་འདོན་དགོས་ན་ཡག་པོ་ཡོད་རེད། ག་ཟེར་དགོས་རེད། ནི་འདི་འདྲ་འདི་འདྲ་འདོན་གི་ཡོད་ས། ཁྲིད་གནང་དུས་ག་ནས་ག་རེ་བྱེད་གི་འདུག་འདི་འདྲ་འདི་འདྲ་བྱེད་གི་རེད་ཟེར་ནས་ཤེས་རྒྱུ། ཤེས་པ་མ་ཟད་ཁྲིད་བྱེད་ཡ་དེ་ལམ་གང་འགྲོ་ཡ་གི་དོན་དག་རེད། འདི་འདྲ་གནང་རོགས་བྱེད། འོད་ཟེར་དེ་ནི་རང་གི་སེམས་ཤིང་མོག་མོག་ཅིག་ཐོག་ཁ་ལ་ཡོད་བ། དེ་ལ་ཕོག་དེ་ལ་འོད་ཟེར་རིག་པ་ཙམ་གྱིས་ཐམས་ཅད་དེ་ནི་པས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་སྐུ་ལ་ཤེས་སོང་ཙང་རང་ལ་རང་ཉིད་ལ་ཕོག་པ་རིག་པ་ཙམ་འོད་ཟེར་རིག་པ་ཙམ་དེ་ནི་དངོས་གནས་དྲང་གནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གོ་འཕང་ཐོབ་སོང་ཙང་ཐམས་ཅད། འབྲས་སྐྱབས་འགྲོ་འབྲས་བུ་འབྲས་སྐྱབས་ལ་ཟེར་འདུག་བ། འབྲས་བུ་ལམ་བྱེད་ཟེར་ཚུལ། དེ་སེམས་ཅན་ཐམས་ཅད་པའི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། སློབ་མའི་ཐུགས་ཀ་ལས་འོད་ཟེར་འཕྲོས། རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག་པས་སྡིག་སྒྲིབ་བག་ཆགས་དང་བཅས་པ་སྦྱངས། ཚོགས་གཉིས་རྫོགས་ཏེ་སེམས་རྟོག་མེད་ཆོས་སྐུ་དང་ལུས་ཟག་མེད་བདེ་ཆེན་གྱི་རྡོ་རྗེ་རྣལ་འབྱོར་མའི་སྐུར་གྱུར་བ། སྐུ་རེ་སོང་ཙང་དགའ་བ་སྒོམ་དགོས། ད་ང་རང་སོང་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པ་ཟེར་དེ་འདི་ནས་སྐྱབས་འགྲོ་བྱས་པ་ཡིན། དེ་ག་རང་སངས་རྒྱས་སོང་། ད་ང་རང་སངས་རྒྱས་ཐམས་ཅད་སེམས་ཅན་ཐམས་ཅད་སངས་རྒྱས་སོང་རྗེ་རྡོ་རྗེ་རྣལ་འབྱོར་མ་རེད་བསམ་དགའ་བ་སྒོམ། དེ་བྱས་ནས་དེ་ནས་ག་ཚོད་རེད། བྱ། བྱ་ཆུ་དེ་ནི་པའི་འོ་རྡོ་གཅིག་གིས་དེད་པ་ནང་བཞིན་དཔེར་ན་བྱ་མོག་མོག་གཅིག་པ་ནི་འོ་རྡོ་གཅིག་ཞིག་རྡོ་གཅིག་ཞིག་བྱ་དང་བྱ་ཐམས་ཅད་པའི་འདི་རིགས་སུ་ནང་ཁར་ཕར་འགྲོ་དགོས་རེད་བ། དཔེར་ན་བྱིའུ་ནང་དུ་མོག་མོག་གཅིག་འདི་འདྲ་འདི་ཁ་ཆེ་བྱིའུ་ནང་ཁ་ནང་ཁ་ཅིག་པའི་དེར་འདི་བྱ་དང་ཕར་འགྲོ་དགོས་རེད། དེ་ནང་བཞིན་སེམས་ཅན་ཐམས་ཅད་རྣལ་འབྱོར་མ་བསད་པ་དེ་འོ་རྡོ་གཅིག་གིས་པའི་བྱ་ནང་ཁ་ལ་འདུས་པ་ནང་བཞིན་པ་ཐམས་ཅད་པའི་དག་པའི་མཁའ་སྤྱོད་ལ་གཤེགས་སོང་བསམ། འོ་ད་ད། མ་ཤུ་རུ་རུ་ཟེར་ནས་ནང་ཁ་ལ་དག་པའི་ཞིང་ཁམས་ནང་འགྲོ་ལ། འོ་ད་དགའ་བ་སྒོམ་དག་པའི་ཞིང་ནང་ཚེ་ད། འོ་དེ། དེ་ནས་བླ་མ་ཡི་ལྟེ་བའི་འོད་དུ་ཞུ་ནས་དེ་འོད་ཟེར་སྐར་མ་ཐེ་ཚོམ་རྣམ་པར་བཅད་ནས་རང་གི་ལ་ཐིམ། ཐིམ། དེ་ཡོད་བླ་མ་འོད་དུ་ཞུ་ནས་རང་ལ་ཐིམ་པས་རང་སེམས་ལྷན་ཅིག་སྐྱེས་པའི་དགའ་བས་སྟོང་ཉིད་ཡུལ་དུ་བྱས་པས་བདེ་སྟོང་དབྱེར་མེད་མོས་པ་ཡིད་ཆེས་ཀྱིས་སྐྱེས་ཏེ། ངང་དུ་འཇུག་ད་བླ་མའི་ཡོད་མ་རེད། ལྷན་ཅིག་བྱེད་རྐྱེན་འདྲ་མ་དེ་བླ་མའི་གི་བྱིན་རླབས་དེ་སེམས་ལས་མ་ཞུགས། དེ་སེམས་ལ་རང་གི་སེམས་དང་བླ་མའི་སེམས་དེ་ངོ་བོ་དབྱེར་མེད་པའི་རེད་འདྲིས་མཉམ་མཉམ་རེད། དེ་ལྟ་བུའི་ངོ་བོ་དབྱེར་མེད་དེ་ཡང་རང་བཞིན་གྲུབ་པ་མ་ཡིན་པས་སྟོང་པ་ཉིད། སྟོང་པ་ཉིད་རྟོགས་པའི་ལུས་དེ་ཡང་བློ་དེ་ཡང་བདེ་བ་ཆེན་པོའི་ངང་དུ་སྐྱེས་ནས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལ་ཅུང་ཟད་མཉམ་པར་བཞག་རེད་སོང་ཙང་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལྷན་སྐྱེས་རྒྱུད་ལ་སྐྱེས་སོང་ཙང་། བདེ་སྟོང་དབྱེར་མེད་ཟེར་མཁན་ག་འདྲས་བྱས་ན་བདེ་བ་ཆེན་པོ་བདེ་སྟོང་དབྱེར་མེད་ཟེར་མཁན་ཡེ་ཤེས་རྒྱུད་ལ་སྐྱེས་སོང་བསམ་པ་ཞིག་མིན་པ། ཁོ་འདི་ལ་ཞིག་ར། བདེ་བ་ཆེ་སེམས་བདེ་ལྷང་ལྷང་བྱས། སྟོང་པ་ནས་སྟོང་པ་ཉིད་རང་བཞིན་གྲུབ་པ་མེད། རང་བཞིན་གྲུབ་པ་ཟེར་མཁན་འདི་ཡོད་མ་རེད་ཟེར་བསམ་ནས་དེ་འདྲ་ཅིག་དྲན་ཐུབ་ན་འགྲིག་གི་རེད། དབུ་མ་གི་ལས་གོ་བ་ཆགས་མཁན་དེ་ཚོ་ཡིན་ན། དེ་ནི་ཅི་ལྟར་དེ་གི་བརྟག་དཔྱད་བྱེད། རང་གི་སྒོམ་ཡག་དང་སྒོམ་ཕྱོགས་དང་སྒོམ་པ་པོ་དང་དེ་རྟོག་པས་ཕར་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་འདི་ཙམ་ཡང་མེད་བསམ་ནས། འོ་དེ་འདྲ་བཙལ་ནས་པས་བརླག་འགྲོ་ཡ་ཅིག་ཡོད་རེད་བ། དཔེར་ན། ག་ས་བདེ་སྟོང་ལྷན་སྐྱེས་ང་ཟེར་མཁན་གང་འདྲ་འདུག་ཕུང་པོ་ལྔ་ལ་ཡོད་རེད་ཟེར་ཅི་ཐ་དད་གང་དང་བཏགས་ནས་མེད་འདུག་ཟེར་དེ་མི་འདུག་དེ་མེད་པ་ཡིན་ཙང་དེ་རང་བཞིན་མ་གྲུབ་པ་རེད་བསམ་ནས་སྟོང་སང་འདྲ་ཅིག་ཆད་བཅུག་སྟོང་སང་དེ་དེ་ཡང་དེ་ནི་པས་ལུས་སྟོང་སང་ཅན་པ་མ་ཡིན་པར་རང་བཞིན་གྲུབ་པའི་མེད་དགག་ག་ས་ད་སྟོང་ཉིད་སྟོང་ཉིད་རྟོགས་པའི་མེད་དགག་འོ་དེ་ནི་པས་ནམ་མཁའ་ལྟ་བུ་ཐོགས་རེག་ཟེར་བཀག་སྟངས་ཀྱི་མེད་དགག་ནང་བཞིན་གྱི་མེད་དགག་དེ་ཟེར་འཕགས་པའི་རྣལ་འབྱོར་ཡིད་ཀྱི་སྣང་བ་དེ། དེ་འདྲ་ཡི་སེམས་དེ་ཡང་དེ་ནི་སྟོང་པ་ཉིད་ལ་རྟོགས་པའི་སྟོང་པ་ཉིད་དང་ཡུལ་ཅན། བདེ་བ་ཆེན་པོ་སེམས་དེ་དང་ཡུལ་སྟོང་པ་ཉིད་གཉིས་པོ་དེ་ཆ་ལ་ཆ་བཞག་པ་ཚུལ་དུ་པའི་གཉིས་སྣང་སོ་སོར་གཉིས་སྣང་སྤུ་ཙམ་ཡང་མེད་ངེས། འོ་ཆ་ལ་ཆ་བཞག་པ་བཞིན་དུ་སོང་ཙང་དེ་ཡང་དེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་ཆོས་སྐུ་བདེ་བ་ཆེན་པོ་དེ་དངོས་ཡིན་ཟེར་ས་ཅིག་ང་དེ་སྟོན་སེམས་རྣམ་པར་བཞག་ཟེར། འོ་དེ་དེ་རེད་སོང་། ད་གཉིས་པ། གཉིས་པ་དེ་ནི། ལམ་དམིགས་པ་ལས་ནི་རང་ལས་ཁྱད་པར་དུ་འཕགས་པའི་སེམས་བསྐྱེད་ནི། ད་འདི་ནས་མ་ལོ། རང་གི་མཐའ་སྐོར་ད་སེམས་བསྐྱེད་རེད། དེ་བདག་གིས་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཅིག་དེ་སེམས་ཅན་རང་གི་མཐའ་སྐོར་ལ་གནས་པའི་སེམས་ཅན་དེ་ཚོ་ཡང་ཡང་གསལ་བཏབ། ཡིད་ཡུལ་དུ་གསལ་ནས། དེ་ནི་དེ་ན་ཚེ་རབས་མང་པོ་རང་གིས་མོ་མ་བྱས་པ་གཅིག་ཀྱང་ཡོད་མེད་རེད་བ། མོ་མ་བྱས་པ་གཅིག་ཀྱང་ཡོད་མ་རེད། རང་གི་སྐྱེ་བ་ལས་ཐོག་མ་མེད་པ་ཡིན་ཙང་མོ་བྱས་པ་རེད། མར་ཤེས་པ་དང་། མོ་བྱས་རིགས་ཀྱི་མོ་ག་དུས་བྱས་སོང་ན་དེ་ནི་སེམས་ཅན་ཐམས་ཅད་ཀྱིས་རང་གི་བཀའ་དྲིན་ཆེན་པོ་བྱས་ཡོད་རེད་བ། དེ་ཚེ་འདིའི་མོ་ཇི་ལྟར་བསྐྱངས་ཀྱི། དྲིན་གྱིས་བསྐྱངས་པ་ལྟར་ཕན་བཏགས་བཏགས་ཚུལ་བསམ་སྟེ་དྲིན་དྲན་པ་དང་ད་མ་ཤེས་དྲིན་དྲན། དེ་དྲིན་ཆེན་པོ་ཡིན་ན་དྲིན་ཕར་གཟོ་དགོས་རེད། རང་ལས་པ་ཡག་པོ་ཡོད་བྱེད་མཁན་དེ་ལ་ཕར་དྲིན་གཟོ་མ་ཐུབ་ནི་དེ་མི་སྡུག་ཤོས་ཅིག་རེད་བ། སེམས་ཅན་ཐམས་ཅད་རང་གིས་མ་བྱས་ནས་དྲིན་ཆེན་པོ་ཡོད་རེད། དེ་ལས་དྲིན་ཕར་གཟོ་དགོས་རེད། འོ་ན་དྲིན་ལན་དང་ཕན་འདོགས་པ་བསམ་པ་དྲིན་གཟོ་བྱེད། དྲིན་གཟོ་བྱེད་མ་ཤེས་དྲིན་དྲན་དྲིན་གཟོ། དེ་ན་དྲིན་གཟོ་སྟངས་ག་རེ་ཟེར་ན་དེ་ན་བདེ་བས་ཕོངས་ཚུལ། སེམས་ཅན་ཐམས་ཅད་བདེ་བ་ནི་སྣ་གཅིག་ཡོད་མ་རེད། བདེ་བའི་གི་སྣ་ཚོགས་བསམས་ནས་བདེ་བ་དང་འཕྲད་འདོད། སྡུག་བསྔལ་དང་བྲལ་འདོད་ཀྱི་དེ་ནི་བྱམས་སྙིང་རྗེ། འོ་ཡ། སྡུག་བསྔལ་ལས་བྲལ་འདོད་དེ་ལ་བྲལ་འདོད་སྐྱེ་བ་དང་སྙིང་རྗེ། བདེ་བ་དང་ལྡན་འདོད་དེ་ལ་བྱམས་པ་ཟེར་བ་རེད། འོ་ཡ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་བྲལ་རུ་ཤོག་བསམ་པ་དེ་སྙིང་རྗེ་རེད། འོ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ནོ་ཅི་མ་རུང་བདེ་བར་གྱུར་ཅིག་བདེ་བར་བདག་གིས་བྱའོ་གསུངས་ཟེར་ཡ་དེ་བྱམས་པ་རེད། བྱམས་སྙིང་རྗེ་གཉིས་བྱས། དེ་རྣམས་ཀྱི་དོན་བདག་གིས་བྱས་ཟེར། འོ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བ་དེ་ཉན་རང་རང་གིས་བྱེད་ཀྱི་ཡིན་བསམ་མཁན་དེ་ཐག་བཅད་པ་དེ་ལྷག་བསམ་རེད། འོ་ལྷག་བསམ་དེ་གཅིག་སེམས་ཅན་ཐམས་ཅད་ཀྱི་དོན་དེ་ནི་བདག་གིས་བྱེད་ཀྱི་རེད། བདེ་བ་ཐམས་ཅད་དང་ལྡན་པ་དང་སྡུག་བསྔལ་ཐམས་ཅད་དང་ལྡན་པ་དེ་ཉན་རང་བྱེད་དགོས་ཀྱི་འདུག་ཁོ་ང་རང་ལ་བབ་ཀྱི་འདུག་གཞན་སུ་ལ་བབ་ཀྱི་མི་འདུག་ང་རང་རང་བྱེད་དགོས་ཟེར་ཐག་བཅད་པ་དེ་ལྷག་བསམ་ཟེར་བ་རེད། དེ་འདྲའི་ལྷག་བསམ་དེ་གཅིག་ངོས་དེ་ད་ནི་ལྟ་གི་རང་རང་ཡ་ཨོ་སེམས་ཅན་ཐམས་ཅད་དོན་བྱེད་དགོས་ཀྱི་རེད་དེ། སེམས་ཅན་ཐམས་ཅད་དོན་བྱེད་ཀྱི་ཕ་དེ་ཀྱང་རང་ཡང་དཔེ་སྡུག་བསྔལ་ལ་ཚུད་ཡོད་རེད། བྱེད་ཡ་ཡོད་མ་རེད། ཁ་ཐུག་ནི་ཡོད་རེད། སེམས་ཅན་ཐམས་ཅད་དོན་བྱེད་སེམས་ཅན་ཐམས་ཅད་རྒྱུ་ལོངས་སྤྱོད་ཅ་ལག་སྤྲད་ནས་ནི་བྱེད་ཐུབ་ཀྱི་མ་རེད། ཐུབ་མ་རེད། ཁོ་རང་ཚོ་ངོ་བ་ཅིག་རག་གི་ཡོད་རེད་ཁྱིམ། ད་འོ་ན་ག་རེ་བྱེད་དགོས་རེད། གཏན་དུ་བདེ་བ་ཐོབ་པ་སངས་རྒྱས་གོ་འཕང་ཐོབ་པ་ཞིག་བྱེད་དགོས་རེད། དེ་འདྲའི་བྱེད་པ་ལ་རང་ལ་ནུས་པ་ཡོད་མ་རེད། ནུས་པ་སུ་ལ་ཡོད་རེད་ཟེར་ན་ནི་ནུས་མཐུ་རང་རྒྱལ་ལ་གཏོགས་པ་དུས་གཏོགས་པ་ལ་ཡང་ཡོད་མ་རེད། སུ་ལ་ཡོད་རེད། སངས་རྒྱས་ཉག་གཅིག་མ་གཏོགས་ཡོད་མ་རེད། ཨོ། སེམས་ཅན་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཐོབ་སོང་ན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་ཀྱི་རེད། སྐད་ཅིག་ལ་ཡང་དེ་ནི་སེམས་ཅན་མང་པོ་འདྲེན་ཐུབ་ཀྱི་ཡོད་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་མ་ཐོབ་ཐབས་རང་མི་འདུག་སེམས་ཅན་གྱི་དོན་དུ། ཨོ་སེམས་ཅན་དོན་ནི་བྱེད་དགོས་ཐག་ཆོད། ད་བྱེད་ནི་བྱེད་ནུས་པ་དེ་ནི་སངས་རྒྱས་ལ་མ་གཏོགས་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་དེ་ཐོབ་དགོས་ཀྱི་འདུག་ཐོབ་དགོས་ཀྱི་འདུག་འོ་ན་ཐོབ་ནུས་ཀྱི་རེད་པས་སོ། ཐོབ་ནུས་ཀྱི་རེད། ཐོབ་ཐུབ་ཡག་ཡོད་རེད། ཐོབ་ཀྱི་ཡོད་རེད། ཡོད་ཡག་ག་རེ་ཟེར་ན་རང་གི་སེམས་དེ་ནི་སྒྲིབ་པ་དྲི་མ་དང་འབྲལ་རུང་རེད། གློ་བུར་བ་རེད། རང་ལ་སངས་རྒྱས་ཀྱི་རིགས་ཡོད་རེད། རང་རང་གི་ངོས་ལ་ཉམས་ལེན་བྱེད་ཀྱི་ཡིན་ན་སངས་རྒྱས་ཀྱི་དཔེར་ན་ས་བོན་ཡོད་རེད། ནས་འདྲ་པོ་བཏབ་དགོས་ཡོད་ན་ནས་ས་བོན་དུ་ཡོད་ན་ཞིང་ཁ་ནས་ཡོད་རེད། ནས་ཡོད་རེད། དེ་མ་བཏབ་ཀྱི་ཡིན་ན་ནས་སྐྱེ་གི་རེད་བ། གཏན་དུ་རག་གི་རེད་བ། དེ་ག་ནང་བཞིན་ས་བོན་ཚོས་དེ་ནི་ང་རང་ཚོ་ལ་དང་པོ་ནས་སྤྲོས་ཏེ་སེམས་གསལ་རིག་རང་ཡོད་རྒྱུད་ལ་སེམས་ཡོད་རེད། འོ་དེ་སེམས་དེ་ཡང་དེ་ནི་དཔེ་དྲི་མ་དང་དཔེ་འབྲལ་རུང་རེད་མ་གཏོགས་དྲི་མ་བྲལ་མི་རུང་བ་འདོད་ཆགས་ཞེ་སྡང་ནི་བྲལ་མི་རུང་བ་དེ་མ་རེད། རང་གི་ངོ་བོ་སོ་སོ་དྲི་མ་འབྲལ་རུང་རེད། འོ་ཡ། དེ་ཡིན་ཙང་གཉེན་པོ་སྐྱེ་རུང་རེད། འོ་ཡ། འོ་ག་ས་དྲི་མ་འབྲལ་རུང་ཡིན་ཙང་གཉེན་པོ་རྟགས་ག་ཚོད་ཕྱིན་ན་དྲི་མ་ག་ཚོད་མ་འཁྲུལ་བ་དེ་ཆོས་ཉིད་རེད། རེད་བ། འོ་ཡ། དཔེར་ན་གངས་རྣམ་པ་བཏང་སོང་ན། འོ་དེ་ནི་ཉི་མ་ཚ་པོ་ཅིག་ཤར་ན་གངས་ལྷགས་པ་དེ་མར་ཆུང་རུ་འགྲོ། དེ་ག་ས་དྲོད་དེ་ཕྱིར་ཕྱིན་ནས་ཁོ་ལ་གཉེན་པོ་ཡོད་ཡིན་ཙང་གྲང་རེག་དེ་མར་ཟད་ཐུབ་པ། དེ་ག་ནང་བཞིན་ང་ཚོ་དེ་བདེ་རབ་དང་རྟགས་རིགས་པ་ཟེར་བ་རེད། དམ་བཅའ་སྤང་ལྟུང་བཤད་ཆོས་ཀྱི་རྗེས་འཇུག་གནས་པ་རིགས་ཀྱི་ག་རེ་བ་ན་ལྷན་ཅིག་མེད་མེད་ཧོ་དེ་ཟེར་ཡ་དེ་གཉེན་པོ་སྐྱེ་རུང་ང་ག་ས་འབྲལ་རུང་གི་རྟགས་དེ་བཀོད་ཡོད་རེད། རིགས་པ་ཡང་དག་ཡིན་ན་ལྷན་ཅིག་མི་འགལ་འདྲ་ཟེར་མཁན་དེ་འདུག་བ། དཔེར་ན་མེ་ཏོག་མཆོད་པར་གནས་པའི་ཚ་ཆུང་ཆུང་ཟེར་ཡ་ཡོད་རེད་བ། ད་དེ་ཚོ་འདི་རེད་ལ། ག་རེ་གཉེན་པོ་སྐྱེ་རུང་ཡིན། གཉེན་པོ་དེ་ལ་དེ་ནི་རྒྱབ་རྟེན་ཡོད་རེད། བདག་འཛིན་དེ་ལ་རྒྱབ་རྟེན་མཚན་མོ་ཡོད་མ་རེད། རྒྱབ་རྟེན་ཡོད་མ་རེད། ཁོ་རང་བདག་འཛིན་མ་རིག་པ་དེ་དང་པོ་ནས་མ་བྱུང་ཡོང་རྒྱུ་ཡོད་རེད། ཁོ་འབྲལ་རུང་རེད། སེམས་དང་འབྲལ་རུང་རེད། ཁོ་ལས་ཁོ་གི་རོགས་བྱེད་མཁན་དེ་བདུད་མ་གཏོགས་ཡོད་མ་རེད། བདག་མེད་རྟོགས་པའི་ཤེས་རབ་དེ་ད་ལྟ་ང་ཚོ་སྐྱེས་ནི་ཡོད་མ་རེད། སྐྱེས་ན་ཁོ་གི་རྒྱབ་རྟེན་ལ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཡོད་རེད། འདི་གི་རྒྱབ་རྩ་ཡང་བྱེད་དགོས་རེད། རེད་བ། རྒྱབ་རྩ་ཆེ་ཆུང་བྱས་ན་ཡང་། བདག་འཛིན་མ་རིག་པ་དང་ཉོན་མོངས་དང་དེ་ཚོ་གང་སེམས་ཅན་ཐམས་ཅད་ལ་ཁྱབ་ཐུབ་ཡོད་མ་རེད། དཔེར་ན་འདོད་ཆགས་དེ་ཚོ་ཡང་འདོད་པའི་འདོད་ཆགས་དེ་ཚོ་ཁམས་གོང་མ་ན་ཡོད་མ་རེད། མི་དགེ་བ་དེ་ཚོ་ཡོད་མ་རེད། ཁམས་གོང་མ་ན་ཡོད་མ་རེད། བདག་མེད་རྟོགས་པའི་ཤེས་རབ་དེ་གང་ག་ལ་དགེ་བ་དེ་གང་ག་ལ་ཡོད་རེད། ཁམས་གསུམ་ཀ་ན་ཡང་ཡོད་རེད། འཁོར་དེ་དཔེ་སེམས་བྱུང་གི་ཁོ་རང་ནུས་པ་ཅན་བདག་མེད་འདོད་ཆགས་ཞེ་སྡང་ནི་འཁོར་ཉུང་ཉུང་མ་གཏོགས་ཡོད་མ་རེད། དགེ་བའི་སེམས་གཅིག་མ་གཏོགས་གཅིག་མ་གཏོགས་འཁོར་དེ་ནི་དགེ་བ་11་དང་མཚུངས་པར་ལྡན་པ། མཚུངས་ལྡན་གྱི་དབང་བྱས་ན་དགེ་བ་དེ་མང་གི་རེད། དཔུང་རོགས་དམག་མིའི་ཚུལ་ཚུལ་འདྲ་མ་དེ་ཡིན་ན་དགེ་བ་དེ་རུ་ཆེན་པོ་ཡོད། གྲོགས་ཚངས་སྤྱོད་དང་སེམས་ལྡན་སེམས་དཔའ་འཁོར་སེམས་བྱུང་11་དང་20་ལ་སོགས་པ་ཡོང་གི་ཡོད་རེད། ཁམས་གསུམ་ཀ་ན་ཡོད་རེད། ཁམས་ཀྱི་དབང་དུ་བྱས་ན་ཡང་རྒྱ་ཆེ་པོ་རེད། ཅེས་དང་ཁོ། སྐྱེས་བུ་དེ་བདག་འཛིན་མ་རིག་པ་དང་ཉོན་མོངས་ཀ་རེད། ཁོ་རྒྱ་མཐུན་ཚད་མ་ཡོད་མ་རེད། ཁོ་ལོག་པ་རེད། རྫུན་པ་རེད། འཁྲུལ་བ་རེད། དགེ་བ་དེ་ཚོ་གང་དངོས་གནས་དྲང་གནས་ཀྱི་བདེན་པ་རེད། བདེན་པ་རེད། དངོས་གནས་དྲང་གནས་ཀྱི་དེ་རེད། ཅེས་དང་བདེན་པ་རྒྱལ་ཕྱིར་གྱི་བདེན་པ་རྫུན་མ་ལགས་སོ་རེད་བ། འཇིག་རྟེན་ན་ཡང་རྟག་བརྟན་བཤད་མཁན་དེ་མཐར་དེ་ནི་ཁུངས་ཆོད་མ་རེད་བ། ཁོ་རྫུན་གྱི་དོན་འདུག་བ་རེད། བདེན་པ་ཡིན་ན་ཁོ་དེ་གསལ་ཡིན་ནས་ཡ་གསལ་གསལ་ཡིན་ནས་ག་ཚོད་ཅིག་བྱས་ནས་ཁོ་རྒྱ་ཆེར་འདུག་ཅེས་བ་རེད་བ། དེ་ག་ནང་ང་ཚོ་ཉོན་མོངས་པ་དེ་ཚོ་གང་ག་རྫུན་པ་མགོ་སྐོར་གཏོང་མཁན། བསླུ་བ་བསླུ་ཁྲིད་བྱེད་མཁན་རེད། དགེ་བ་ཟེར་མཁན་དད་པ་ཅིག་མེད་ན་དེ་ནི་དཔེ་ག་ཚོད་རེད་ད། བདེན་པ། དངོས་གནས་དྲང་གནས་ཀྱི་དགེ་བ་ཚད་ལྡན་ཆེན་པོ་ལ་དེ་ནི་བ་དེ་ནི་མི་བསླུ་བ་དེ་འདྲ་ཅན་ཡིན་ཙང་དེ་ནི་སངས་རྒྱས་ནུས་པ་རེད། ང་མ་རང་མ་བྱས་པ་མ་གཏོགས། ཉོན་མོངས་ཐམས་ཅད་ནི་དཔེ་བདེན་པ་ལྷ་ཆོས་ཆོག་སྤང་ཆོས་ཆོག་ཡོད་རེད། ང་རང་ཚོ་མ་སྤོང་རེད་མ་གཏོགས། དགེ་བ་དེ་ཚོ་གཅིག་ཁ་པོ་རེད་དེ་ཡིན་ན་གཅིག་ནས་པ་འབྲལ་རྒྱུ་མེད་པ། ཚེ་རབས་གཏན་ནས་བློས་མི་གཏོང་མཁན་རྒྱ་མཐུན་ཚད་མ་ཡོད་མཁན་ཅིག་དངོས་གནས་དྲང་གནས་རང་གི་ཉམས་ལེན་བྱས་ན་སངས་རྒྱས་ཐོབ་ཀྱི་རེད། སངས་རྒྱས་ཀྱི་གོ་འཕང་ངེས་པར་དུ་ཐོབ་དགོས་ཀྱི་འདུག་བསམ་པ་དེ་གཅིག་ཡིན་ན་བྱང་ཆུབ་ཀྱི་སེམས་ཟེར་གྱི་རེད། ཡང་དེ་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་རེད་ད། གཞུང་ཆེན་མོ་ལ་གོ་བ་བྱེད་མཁན་ཡིན་ན་དེ་ནི་མི་རྒྱ་ད་རྒྱ་དེ་རྒྱ་མི་མང་མང་པོ་ཅིག་ཡོད་ར། ད་དེ་གང་ག་འདི་བཤད་ཐུབ་ཀྱི་མ་རེད། འདི་དེ་སོང་ལ། དེ་རྣམས་ཀྱིས་བདག་གི་དོན་བདག་བྱའོ་བསམ་ངས་རིན་པོ་དེ་ག་ས་ལྷག་བསམ་བསྐྱེད་ཅིག་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱས་ལ་ཟེར་བ་དེ་རེད། དེ་གི་ག་ས་ཚད་མེད་བཞི་བ་བསྟན་གྱི་རེད། ཚད་མེད་བཞི་ན། བདག་གིས་སངས་རྒྱས་ཀྱི་གོ་འགྲོ་བ་ཟེར་ནས་བཏང་སྙོམས་བསྟན་གྱི་རེད། བཏང་སྙོམས། བདག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ལ་ཟེར་དུས་ཙང་ག་ས་བྱམས་པ་ཚད་མེད་བསྟན་གྱི་རེད། སེམས་ཅན་ཐམས་ཅད་འོ་ར་བ། སྲིད་པ་ག་ཡོད་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་བར་བྱ་ཟེར་དུས་སྙིང་རྗེ་ཚད་མེད་བསྟན་གྱི་རེད། འོ་ཡ། འོ་ཡ། དེ་ཅག་ན་ནི་ཚད་མེད་བཞི་དང་བཅས་པ་འདི་ནི་ཚང་ཟེར་གྱི་རེད། འོ་ཡ། དེའི་ཆེད་དུ་བདག་གིས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་ལམ་གྱི་རིམ་པ་ཉམས་སུ་བླང་བར་བགྱིའོ་ཟེར་དེ་འདྲ་བ་དེ་ནས། བསམ་པ་དེ་དང་སེམས་ཅན་ཐམས་ཅད་རང་གི་མ་ཡིན། མ་ཡིན་གྱི་མ་དྲིན་ཆེན་དེ་ཚོ་གི་དོན་ཐམས་ཅད་ངས་རང་བྱེད་དགོས། ང་རང་རང་ལས་ཁ་ཕུད་དགོས། སེམས་ཅན་ཐམས་ཅད་ཀྱི་དོན་ད་ལྟ་བདེ་བ་ཐམས་ཅད་ཡོད་མ་རེད། འོ་ཡ། སྡུག་བསྔལ་འབའ་ཞིག་གིས་མནར་བ་རེད། བདེ་བ་ཐམས་ཅད་ལ་ལྡན་པ་དང་སྡུག་བསྔལ་ཐམས་ཅད་ལ་བྲལ་བ་དེ་ང་རང་རང་གིས་བྱེད་དགོས་ཀྱི་འདུག་ད་ལྟ་ང་རང་རང་ལ་བྱེད་ཡི་ནུས་པ་མི་འདུག་སྟེ། ཡིན་ནའང་སངས་རྒྱས་གོ་འཕང་ཐོབ་དགོས་འདུག་སངས་རྒྱས་གོ་འཕང་ཐོབ་སོང་བྱེད་ཀྱི་རེད། དེའི་ཆེད་དུ་དེ་ངས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་འདོན་ག་ནས་བྱེད་ལ་སྒྲུབ་པ་བྱས་ནས་དེ་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་བསམ་བསམ་བྱས་ན་བྱང་ཆུབ་ཀྱི་སེམས་ཐེག་པ་ཆེན་པོའི་ཆོས་ཟེར་གྱི་ཡོད། དེ་བསམ་པ་དང་། ཨ་ཡ། བདག་གིས་ཐོབ་པར་བྱ་ཞེས་སངས་རྒྱས་བསྟན་ཏོ། ཨ་ཡ། དེ་བྱས། བྱའོ་སྙམ་དུ་སེམས་བསྐྱེད་པ། གདན་ནམ་21་སོགས་རྒྱུ་དང་འབྲེལ་ངེས་བྱ། ཚར་གསུམ་གདན་ཚར་གདན་ལ་ཚར་21་ག་ཚར་ག་རེ་གདན་གང་བྱས་སེམས་ལ་ཡོད་པའི་ཡུལ་དེ། ཡུལ་ལས་འགྱུར་བ་དེ་མ་ཐེབས་བར་དུ་སྒོམ་དགོས་རེད། གང་བྱས། ཁ་ལ་གདན་ག་དེ་གདན་ནི་འདྲ་མ་ནི་སངས་རྒྱས་གོ་འཕང་ཐོབ་དགོས་འདུག་ན་ཐབས་མི་འདུག་སེམས་ཅན་ཐམས་ཅད་སྡུག་བསྔལ་རང་གི་མ་ཡིན་པ་རེད། དེ་ཚོས་རེ་དྲན་ཐུབ་ནས་རེ་དྲན་ནས། སེམས་ཅན་ཐམས་ཅད་འདི་ཚོ་རེད། སངས་རྒྱས་གོ་འཕང་མ་ཐོབ་རང་མི་འདུག་ཐོབ་དགོས་ཀྱི་འདུག་བསམ་པ་ཅིག་དྲན། དེ་རྒྱུན་ནས་མ་འདྲ་སེམས་ཅན་དང་བདག་གིས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ། སེམས་ཅན་ཐམས་ཅད་མིག་མིག་གིས་ཅིག་ཡར་ལྟ་ས་ལྟ་བྱས་འཇག་མ་འདས་ནས་ནུས་ཚུགས་ཀྱི་ནས་བ་ནང་བཞིན་ཅིག་རེད་རེད་ད། རེད་མི་འདུག་མ་རོ། བདག་གིས་རྫོགས་པའི་སངས་བདག་ཟེར་རོ། ང་ཟེར་གི་རོ་ད། བདག་གིས་རོ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ལ། སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་གི་རོ། དེ་ག་རེ་གི་དོན་དུ་བྱེད་ཀྱི་ཡིན་ཟེར་ཅིག་དྲིས་སོང་། སེམས་ཅན་ཐམས་ཅད་དོན་དུ་ཡིན་ཟེར་བ་ལམ་སང་ལན་ལོན་རྒྱག་ཐུབ་པ་དེ་སེམས་ལ་དྲན་ཐུབ་ནི་དེ་ག་ཚོད་ཅིག་དྲན་དགོས་རེད། འོ་ན། སངས་རྒྱས་གོ་འཕང་ཐོབ་དགོས་ཡ་ཅི་སེམས་ག་རེ་ཡིན་པ་ཟེར། སེམས་ཅན་ཐམས་ཅད་ག་རེ་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་བའི་ཆེད་དུ་ཡིན་ཟེར་དགོས་རེད་བ། དཔེར་ན་མི་གཅིག་དྲིས་སོང་། ཁྱེད་སངས་རྒྱས་གོ་འཕང་ཐོབ་དགོས་ཡ་ཐོབ་ནི་ག་རེ་བྱེད་ག་ཟེར། སེམས་ཅན་ཐམས་ཅད་ག་རེ་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་གྱི་ཡིན་ཟེར་གི་རེད། འོ་དེ་འདྲའི་བསམ་པ་བཏང་ནས། ཡང་ཡ། དེའི་ཆེད་དུ་དེ་ནི་ང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་འདོན་གྱི་ཡིན། འོ་དེ་ཟེར་གི་རེད། འོ་དེ་བྱས་ནས་དེ་དེ་དྲན། ང་ཡ་གསུམ་པ་འགལ་རྐྱེན་སྡིག་སྒྲིབ་སྦྱང་བའི་ཡི་གེ་བརྒྱ་པའི་ཁྲིད་ནི། ད་དེར་སྐྱབས་འགྲོ་སེམས་བསྐྱེད་དེ་ག་དེ་བྱས། ད་དེ་དེ་བཞག་ད་ག་ད་སྔོན་ཆད་ཀྱི་ཁྲིད་བློ་ནས་མ་གཏོགས་ཡང་རེད་མ་སོང་། དེ་ལས་སྐྱོབ་པའི་ནུས་པ་ཁོ་ལ་ཡོད་རེད་ཟེར་སོང་། དེ་ལས་བརྗོད་ནི་དེའི་གྲངས་ནས་ག་རེ་ཟེར། ད་ཁོ་ལ་རེ་བ་ཁོ་ལ་རྒྱག་དགོས་ཀྱི་འདུག་བསམ་པ་དེ་སྐྱབས་འགྲོ་ཟེར་གི་ཡོད་རེད། རེད་བ། མི་གཅིག་དཔེར་ན་རྐུན་མ་གཅིག་རྐུ། རྐུན་མ་ག་རྒྱ་གར་བཙོན་ལ་བཅུག་གི་ཡོད་ཟེར། བཙོན་ལ་བཅུག་ཡོད་བཙོན་ཁང་ལ་འཇིགས་ཏེ་སྐྲག་གི་རེད་བ། ད་འོ་རྒྱ་གར་ལས་བྱེད་འགོ་བྱེད་ཅིག་ལ་དཔེ་སྐྱབས་བྱས་ནས་མ་གཏོགས་རེག་གི་མ་རེད་བསམ་ཁོ་རེ་བ་རྒྱག་དགོས་རེད། ད་ཁོ་ལ་རེ་བ་རྒྱག་པ་ནང་བཞིན་སྐྱབས་འགྲོ་ཟེར་དེ་རེད། ང་ཚོ་ཁ་བ་དང་ངན་སོང་ལས་བཙོན་ཁང་ནང་བཞིན་འཇིགས་ཤིང་སྐྲག་དེ་ལས་འགྲོ་མི་དགོས། འཇིགས་པ་དེ་སྐྲག་ནས་དེ་ལས་འགྲོ་མི་དགོས། ཐབས་དེ་སུ་ལ་ཡོད་རེད། སངས་རྒྱས་ནི་བླ་མ་དཀོན་མཆོག་ལ་ཡོད་རེད། དེ་ལས་རེ་བ་རྒྱག་པ་ཟེར། དེ་ལས་སྐྱབས་འགྲོ་ཟེར་རེད། ཐེག་པ་ཆེན་པོ་ལ་དེ་ཡང་དེ་སེམས་ཅན་ཐམས་ཅད་རང་དང་མ་ཟད་སེམས་ཅན་ཐམས་ཅད་ག་ཡོད་སྡུག་བསྔལ་ལས་མནར་བ་ལ་མི་བཟོད་པའི་ངེས་འབྱུང་དང་། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་ མི་བཟོད་པའི་དེ་ནི་སྙིང་རྗེ། བླ་མ་དཀོན་མཆོག་གསུམ་ལ་སྐྱོབ་པའི་ནུས་མཐུ་ཡོད་པར་ཡིད་ཆེས་པ་སྟེ་རྒྱུ་གསུམ་ལ་གསལ་འདེབས་པ་གལ་ཆེ། ཐེག་ཆེན་གྱི་སྐྱབས་འགྲོ་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ལ་རྒྱུ་གསུམ་དགོས་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདོད་དང་། སྡུག་བསྔལ་ལས་བྲལ་བར་འདོད་པའི་སྙིང་རྗེ་དང་། དེ་ལ་དེ་ནི་སྐྱོབ་པའི་བླ་མ་དཀོན་མཆོག་ཡོད་པའི་ཕྱིར་དེ་ཡིད་ཆེས་དད་པ་དང་དེ་ལ་སྙིང་རྗེ་རྒྱག་པ་རེད། འཇིགས་པ་དང་། དད་པ་ཀྱང་སྙིང་རྗེ་གསུམ་དུ་དགོས་རེད། བླ་མ་ཡང་དངོས་སུ་དེ་ལམ་བསྟན་ཅིང་སངས་རྒྱས་ཀྱི་བརྒྱུད་ནས་ལམ་བསྟན་པའི་བླ་མ་དང་སངས་རྒྱས་ལ་སྐྱབས་བྱམས་པ་པོ་ཆོས་ལ་སྐྱབས་དངོས་ཏེ་དེ་ཉིད་རང་གིས་ཉམས་སུ་ལེན་པའི་གདམས་པ་དང་དགེ་འདུན་ལ་ལམ་གྱི་གྲོགས་བྱེད་པའི་ཚུལ་དུ་སྐྱབས་སུ་འགྲོ་བར་བྱའོ། དུས་འདི་ནས་དེ་རིང་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་པ། ཇི་སྲིད་བྱང་ཆུབ་སྙིང་པོ་ཟེར་ནས་བྱང་ཟེར་མཁན་ག་རེ་ཟེར། དཔེར་ན་བྱང་ཟེར་མཁན་ཉོན་མོངས་པ་ཐམས་ཅད་ལས་དྲང་བ་ཟེར། བ་བྱང་རེད། ཆུབ་ཟེར་མཁན་ནི་ཆོས་ཐམས་ཅད་བས་རྟོགས་པ་རེད་ཟེར། ཆུབ་པ་རྟོགས་པ་རེད། ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་པ། སྐྱོན་ཐམས་ཅད་ཡོངས་སུ་བྱང་བ་ལས་བྱང་ཆུབ་ཟེར། བྱང་ཆུབ་སྙིང་པོ་སངས་རྒྱས་ཀྱི་གོ་འཕང་རེད་ཁོ་ཟེར་བ་རེད། སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཟེར་གི་རེད། བྱང་ཆུབ། བྱང་ཆུབ་ཐམས་ཅད་ཀྱི་མཆོག་ཏུ་བྱ་བ་ཡིན། སྙིང་པོ་ཟེར་དུས། མཆོག་གམ་སྙིང་པོ་ནི་སངས་རྒྱས་ཀྱི་བྱང་ཆུབ་ཡིན་ལ། བྱང་ཆུབ་དེ་གསུམ་ཡོད་རེད། ཉན་ཐོས་བྱང་ཆུབ། རང་རྒྱལ་བྱང་ཆུབ། ཐེག་ཆེན་བྱང་ཆུབ། ཉན་ཐོས་དང་རང་རྒྱལ་བྱང་ཆུབ་ནི་ཉོན་སྒྲིབ་སྤངས་པ་དང་མ་གཏོགས་བདག་མེད་གང་ཟག་གི་བདག་མེད་ལ་སོགས་པ་དེ་ཚོ་རྟོགས་པ་ཕྱོགས་རིས་དང་རྟོགས་པ་རེད་མ་གཏོགས་ཐམས་ཅད་རྟོགས་ཡོད་མ་རེད། སངས་རྒྱས་ཟེར་མཁན་ནི་སྐྱོན་ཐམས་ཅད་དག་པ་བྱང་བ་རེད། སྐྱོན་ཐམས་ཅད་ཅི་ཡང་ཡོད་མ་རེད། བྱང་བ་རེད། མཆོག་ཟེར་ནས་རྟོགས་པ་རེད། རྟོགས་པ་བས། རྟོགས་པ་བྱང་ཆུབ་པ་རེད་ཟེར་གི་འདུག་མི། ལས་ཀ་རེད། དེ་ནི་ཤེས་བྱ་ཐམས་ཅད་པའི་ལག་མཐིལ་ལ་ཅེར་རོ་ནང་བཞིན་གཟིགས་པ་ནང་བཞིན་པས་མི་ཤེས་པ་ཅི་ཡང་མེད་པ། དེ་ཡིན་ཙང་བྱང་ཆུབ་སྙིང་པོ་ཟེར་གི། སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཟེར་བ། ད་དུས་སྐྱབས་འགྲོ་སྐྱབས་སངས་རྒྱས་དཀོན་མཆོག་སྐྱབས་འགྲོ་ག་དུས་བ་བྱེད་ཀྱི་ཡོད་ས། ད་རེས་བྱས་ན་སང་ཉིན་བྱེད་ཀྱི་མིན་ཟེར་ཡག་འདྲ་མོ་འདི་མ་རེད་བ། ད་མ་ཤི་བར་དུ་ཟེར་ཡག་འདྲ་བ་མ་རེད་བ། ག་རེ་ཟེར་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད་བ་ད། དེ་ཡང་དེ་ནི་གནས་དང་རྟོགས་པའི་བྱང་ཆུབ་སྙིང་པོ་གཉིས་ཡོད། བྱང་ཆུབ་སྙིང་པོ་ཟེར་མཁན་དེ་གནས་བྱང་ཆུབ་སྙིང་པོ་ཟེར་མཁན་དང་རྟོགས་པའི་བྱང་ཆུབ་ཆེན་པོ་གཉིས་ཡོད་རེད། བྱང་ཆུབ་ཆེན་པོ་ཟེར་མཁན་དེ་ལ། དཔེར་ན་ང་རང་ཚོ་མོས་པ་སངས་རྒྱས་རེད། རྡོ་རྗེ་གདན་གྱི་ལ་དེ་ནི་སངས་རྒྱས་དགོས་རེད་བ། དེ་རྡོ་རྗེ་གདན་དེ་ལ་བྱང་ཆུབ་སྙིང་པོ་བྱང་ཆུབ་ཤིང་ཟེར་གི་རེད། སངས་རྒྱས་ནས་རྡོ་རྗེ་བྱང་ཆུབ་ཀྱི་ཤིང་དྲུང་མ་སླེབས་བར་དུ་ཟེར་མཁན་གནས་ཀྱི་བྱང་ཆུབ་ཟེར། རྟོགས་པའི་བྱང་ཆུབ་ཟེར་མཁན་དེ་དངོས་གནས་དྲང་གནས་ཤེས་སྒྲིབ་སྤངས་ཆོས་ཐམས་ཅད་མངོན་སུམ་ག་ཚོད་ལ་དེ་ཅི་འདྲ་བར་གཟིགས་པ་ནང་བཞིན་ག་ཚོད་ཡེ་ཤེས་ཆོས་སྐུ་ཐོབ་པ་དེ་ལ་རྟོགས་པའི་བྱང་ཆུབ་ཟེར་གི། ཨོ་ཡ། འོ་དེ་རེད། བྱང་ཆུབ་སྙིང་པོ་ཟེར་ནི་བྱང་ཆུབ་སྙིང་པོ་བར་དུ་ཟེར་གཉིས་ཡོད། གནས་ལའང་སྤྲུལ་སྐུའི་དབང་དུ་བྱས་ན་རྒྱ་གར་རྡོ་རྗེ་གདན་བྱས། ལོངས་སྐུའི་དབང་དུ་བྱས་ན་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་དེ་བྱས་རེད་བ། འོ་དེ་ལོངས་སྐུའི་དབང་དུ་བྱས་ན་སངས་རྒྱས་པ་བྱས་ན་གནས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་དེ་ལ་བྱང་ཆུབ་སྙིང་པོ་ཟེར། སྤྲུལ་སྐུའི་དབང་དུ་བྱས་ན་བྱང་ཆུབ་སྙིང་པོ་དེ་རྡོ་རྗེ་གདན་རྒྱ་གར་རྡོ་རྗེ་གདན་ལ་བྱས། ད་ང་རང་ཚོ་རྡོ་རྗེ་གདན་སླེབས་པ་རེད་དེ་རེད་ཟེར་གི་མ་རེད་ད། ཡང་དུས་དུས་དུ་སངས་རྒྱས་ཀྱི་མཛད་པ་མཛད་དུས་ཟེར་རེད། ད་སང་ང་རང་ཚོ་རྡོ་རྗེ་གདན་མཇལ་དུས། རྒྱ་གར་རྡོ་རྗེ་གདན་ཟེར་ག་རེ་རེད་ཟེར་ན། རྡོ་རྗེ་ཕ་ལམ་གྱི་གདན་ཡོད་རེད་ཟེར་གི་ཡོད་རེད། རྡོ་རྗེ་ཕ་ལམ་གྱི་ས་ཆ་ཡོད་རེད། སངས་རྒྱས་སོགས་སངས་རྒྱས་མ་ཐག་ཏུ་རྡོ་རྗེ་ཕ་ལམ་གྱི་ས་གཞི་མེད་ན་ས་ལ་ཆུ་ཡོད་པ་རེད། ས་གཡུག་ནས། དེ་ནི་དལ་འགྲོ་གི་ཡོད་རེད། བྱིན་རླབས་མ་ཆགས། ས་གཡུག་ཡ་དེ་ལ་བཟང་ཡོད་རྟགས་ཅིག་དང་ངན་པའི་ཅིག་རྟགས་གཉིས་ཡོད་རེད། ས་ཡོམ་རྒྱག་ཡ་དེ་ལ། བདུད་དང་ཉོན་མོངས་པའི་དབང་གིས་དེ་ནི་ས་ཡོམ་རྒྱག་ཡ་དེ་ལ་དེ་ནི་སེམས་ཅན་ལ་གནོད་པ་བྱེད་ཀྱི་ཡོད་རེད། མ་ཤི་མི་བསད་དེ་འདྲ་བྱས་མགོ་ལོག་བརྩི་གི་ཡོད་རེད། སངས་རྒྱས་དང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་དང་སྟོང་ཉིད་མངོན་སུམ་དུ་རྟོགས་པ་དང་སངས་རྒྱས་པ་དང་དེ་ནི་ས་དང་པོ་ཐོབ་པ་དང་འོ་དེ་འདྲའི་ཕ་ལམ་ཐོབ་པ་དེ་འདྲ་གི་རྟགས་ལས་ས་གཡོ་ཡ་ཅིག་ཡོད་རེད། དེ་ལས་ས་གཡོ་ཡ་དེ་ལས་ག་ཚོད་འཇམ་པོ་སེམས་ཅན་ལ་གནོད་པ་མེད་མཁན་ས་འགུལ་སྐྱོད་རྒྱག་གི་ཡོད་རེད་ད། འོ་དེ་ས་གཡོ་ཡ་ལ་གཉིས་ཡོད་ཡིན་པས། ད་ང་རང་ཚོ་དེང་སང་ས་གཡོ་ཡ་དེ་ཉོན་མོངས་པའི་མི་དགེ་བ་སྟོབས་ཀྱིས་གཡོ་བ་རེད་པ། དེ་མི་བསད་ཅི་ཅི་བྱས་བཞག་ནས་ས་འོག་ལ་བྱས་བཞག་ཟེར་ཡ་དེ་རེད། དེ་འདྲ་བྱིན་རླབས་ཀྱིས་མ་ཆགས་ནས། འོ་དེ་འདྲ་ཡིན་ཙང་རྡོ་རྗེ་གདན་འོ་དེ་ལ་ཟེར་གྱི་ཡ་རེད། སྤྲུལ་སྐུ་དབང་དུ་བྱས་ན། ང་རེ་དེ་རང་ད་ག་རེ་བ་བཤད་ཆོས་རེད། དེ་ང་ཚོ་དགོངས་འདྲ་ཅོག་དགོངས་དགོས་མ་རེད། འོ་དེ་རེད། ད་རྟོགས་པ་བྱང་ཆུབ་སྙིང་པོ་ག་རེ་ཟེར་ན། ཐུགས་རྒྱུད་ལ་སྤངས་རྟོགས་ཀྱི་ཡོན་ཏན་མཐར་ཐུག་མངའ་བའི་ཡེ་ཤེས་ཆོས་སྐུའོ་ཟེར། ད་ཡེ་ཤེས་ཆོས་སྐུ་ད་ནི་འདི་བྱང་ཆུབ་ཐོབ་པ་དེ་དེ་རེད། ཡང་སྙིང་པོ་ཟེར་གྱི། ཁོ་ལ་ལྡན་རེ་བ་དེ་ཚོ་ཡང་དྲན་དགོས་རེད། ཡང་སྙིང་པོའི་ཆོས་དེ་ནི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོའི་བར་དུ་ཟེར། ད་རེས་ནས་བཟུང་ནས་ཡེ་ཤེས་ཆོས་སྐུ་མ་ཐོབ་བར་དུ་ཟེར་དྲན་དགོས་རེད་ཟེར་ན། འོ་ད་ནི་བླ་མ་དཀོན་མཆོག་ལ་གསུང་གི་ཡིན་ཟེར་ས་ནས། འོ་དེ་འདྲས་སུ་དྲན་ཐུབ་ན། ག་ས་རེད། ཞེ་དྲག་དགོངས་མ་ཐུབ་ནས་ཚིག་རེ་རེ་གི་དང་མ་གསལ་བ་དང་གོ་བ་རྒྱག་རེད། དཔེ་ཆ་བ་ཚོ་གོ་བ་ལེན་དགོས་རེད། སྐྱབས་རྗེ་བྱང་ཆུབ་རྡོ་རྗེ་འཆང་འདི་གསུང་གི་ནང་བཞིན། དཔེ་ཆ་ག་རེ་འདོན་ནས་གོ་བ་མ་རྒྱག་ཅི་ཡང་བྱེད་མ་ནུས་གསུང་གི་འདུག་སྤུ་གུ་སེ་བ་ག་ཟེར་དེ་ནི། ག་རེ་ཞ་ཡི་ལྟ་ཅི་ཟེར་འདི་ཡོད་རེད། ལྷ་མོ་གི། རྒྱུད་ལས་ཞ་ཡི་ལྟ་ཅི་ནི་དང་ཟེར་མཁན་ཅིག་བ་གདོང་ངོ་པ་དང་ཁྲོམ་ཁྲོམ་རེད། དེ་རྒྱུད་ནས་གོ་མ་སོང་སོང་རེད། དང་པོ་སྤུ་གུ་སེ་བ་ག་ཟེར་ཆུང་ཆུང་ག་ཟེར་མི་ཚོ་ཚོ་རེ་འདས་ནས་ལྷ་མོ་ཡི་དཔེ་བ་ཡོད་ར། འཇོག་ཀ་ལི་འདི་མ་རེད། ཀ་ལན་གྱི་འཇིགས་རུང་སྲིན་པོའི་གཟུགས་ཁ་དང་བེ་ཅི་མ་ཡུ་རང་པོ་ས། འོ་དེ་ཀ་དེ་རེད། དེ་ནས་ཞ་ཡི་ལྟར་བྱེད་བདུད་ཡི་ཞ་ཡི་ལྟར་བྱེད་ཐེན་ཡེ་བདུད་ཀྱི་རྗེས་ལ་ཟེར་བ་རེད། དེ་ཚེ་ག་ས་ཐོག་མར་ཅི་ལ་ཆོས་ཡིན་ས། ག་རེ་ཡིན་ཟེར་ཆོས་ཡིན་ས། ཁྱོད་ཤེས་ཡ་མི་འདུག་ས། ཨེ་ཁོ་རང་ནས་ས་པ་བཏང་ཡ་ཞ་ཡི་ཟེར་ཡི་གེ་ཞ། ཞ་ཡིན་པ་དེ་ཧ་གོ་སོང་ཟེར་རེད། ཡ་ཞ་ཡི་ལྟར་བྱེད་ཞ་ཡི་པི་བཞག་རེད་སྦྲུལ་རེད་ཟེར་གི་ཡོད་ཡིན་ཁྱེད་རང་ཚང་ལམ་སང་གོ་སོང་སོང་། སྤུ་གུ་ཆུང་ཆུང་ག་ས། བསམ་པ་དེ་འདྲ་ཟེར་གང་འདས་མ་འདས་འདུག་གོ་ཨ་འདུག་ད། མ་ནས་ཅེས་སོང་བྱེད་མ་རེད་ས་སྤུ་གུ་ཆུང་ཆུང་ག་སོང་ཡོད་རེད་ད་ད་རྒྱ་མ་ཡིན། དེ་སང་བླ་མ་ཚོ་གི་དཔེ་ཅི་མི་ཅེས་ཁ་བདེ་མ་འདུག་འདས་མ་འདས་ཡ་འདུག་ལྟ་གི་མི་འདུག་ཨ་ཚོགས་ཆོས་ར་དེ་ཅི་ཡང་ཆད་མ་ནི་སོང་གི་རེད། གསུང་གི་ཡོད་ནང་ཆེན། ཚོགས་ལས་དེ་ནས་འགྲོ་དུས་མ་འདྲ་འགྲོ་དུས་མ་འདྲ་འགྲོ་གི་ཡོད་ཟེར་མ་འདྲ་བླ་མ་ཚོ་ཞེ་དྲག་འགྲོ་བ་མ་རེད། སྐྱབས་རྗེ་ཟམ་རིན་པོ་ཆེ་མ་འདྲ་འགྲོ་གི་ཡོད་གསུང་གི་རེད། མ་འདྲ་འདི་ནི་མ་འདྲ་ཡོད་ཚོགས་འདི་འདྲ་མགོ་སྟོང་བསྡད་ནས་མཛོད་རྩ་བ་ཚར་རེ་རེ་རེ་འགྲོ་གི་ཡོད་གསུང་གི་རེད་མཛོད་རྩ། མ་འདྲ་མ་བྲིས་ཏེ། དེ་འདྲ་ཞིག་གནང་གི་ཡོད་གསུང་གི་རེད། དེ་ནི་འཇམ་དཔལ་ཆེན་འཇམ་དཔལ་ཆེན་འདས་དེ་ག་རང་གང་ག་ལས་པས་གོ་བ་རྒྱག་གི་ཡོད་གསུང་དེ་ཡང་ཐང་གོ་གི་ཡོད་གསུང་གི་རེད། དེ་འདྲ་ཡ་དེ་འདྲ་སོང་དེ་ནི་སྦྲུལ་ཡིན་པ་དེ་ཧ་གོ་སོང་ལ། དེ་ནི་ག་ད་སྤྲོ་སྤྲོ་དང་། ཁྲི་དང་ཁྲི་དང་དྲུག་སྟོང་བཞི་བརྒྱ། ཞེས་ཞུ་བ་གནད་དོན་ཅན་ཁྲི་དང་སྟོང་ཆ་ཁྲི་དང་དྲུག་སྟོང་བཞི་བརྒྱ་བསྐོར་ཟིན། ཁྲི་དང་དྲུག་སྟོང་བཞི་བརྒྱ་བསྐོར་ཟིན་གྲངས་ཀ་བཙལ་ག་རེ་ག་རེ་བརྩི་གི་ཡོད་ས་ཅིག་དྲན་ས། དེ་ནི་ཉིན་མོ་ཅིག་དེ་གནད་དོན་དེ་ཡང་དེ་ཁྲི་ལྔ་ན་བཏང་ཤེས་ཚེ་དགྲ་བཅོམ་400་ག་རེ་200་ག་རེ་1000་ག་རེ་ཡོད་ར་དེ་མ་བརྩི་ན་ཁྲི་དང་400་ཏག་ཏག་འདུག་སོང་རེད། དགྲ་བཅོམ་སྟོང་དང་འོ་དེ་རྩིས་རྒྱབ་པ་ཡིན་སོང་རེད་སྤུ་གུ་ཆུང་ག་ཨ་དེ་འདྲ་ནང་ནས་བྱེད་དགོས་རེད། ང་རང་ཚོ་སྐད་ཆ་སྐད་ཆ་སྐད་ཆ་དེ་འདྲ་རེད། ཁྲི་དང་དྲུག་སྟོང་400་སྐོར་ཟེར་མཁན་ཁྲི་ག་འདྲ་ཟེར་གི་ཡོད་རེད་དྲན་གི་མ་རེད་བ། ག་རེ་ཡིན་ན་གནས་པ་འདས་ནས་དེ་གོ་བ་ཅིག་མ་བརྗོད། འདས་མ་འདས་ཨའོ་ད་དེ་ཡོད་དེ་བསམ་པ་བཏང་ནས་ཕན་གི་ཡོད་རེད། ཚིག་གི་ཚིག་འདས་ཡ་དེ་གྲུབ་པ་རྣམས་རྒྱལ་སྒོ་ཅི་འདྲ་གོ་གྲུབ་པ་དེ་བཟུང་ནས་འགྲོ་ནི་འགྲོ་ཐུབ་གི་རེད་བ། ཚིག་གི་ཁ་ལ་འདས་ཡ་དེ་དོན་དག་དེ་སེམས་ལ་དྲན་ཡ་ཅིག་རེད། ཚིག་གི་ཁ་བོ་ལ་བརྟེན་ནས་དོན་གྱི་རྒྱལ་མོ་འགྲོ་ཟེར་དཔེ་བཞག་ཚིག་འདས་ཀྱི་མེད་ན་ང་རང་ཚོ་ནང་སང་དགོས་མ་རེད། ཚིག་དེ་འདས་ཡ་དེ་ཁ་ལ་འདས་ཡ་རེད། དེ་དོན་དག་བསམ་པ་མ་གཏོང་དགོས་རེད། འདི་དེ་ཟེར་གི་ཡོད་ཟེར་དེ་ཟེར་མ་གོ་ན་མི་ལ་དྲིས། ཧོ། ཆོས་གྲོགས་དེ་ཚོ་དྲིས། བླ་མ་དགེ་བའི་བཤེས་དེ་ཚོ་དྲིས་ག་རེ་ཟེར་གི་ཡོད་རེད་དེ་འོ་དེ་བྱེད། དེ་ནས་ཀ་སོ་དེ་འདྲའི་བསམ་པ་བཏང་འོང་དུས་རང་དབང་མེད་པར་གོ་རྒྱུ་ཞིག་ཡོད་རེད། དེ་ཟེར་དུས། དེ། ཀ་སོ་ལྟ་སྤྱོད་དངོས་གང་དུ་ཤེས་པ་ལོངས་སྤྱོད་དེར་འདུག་པ། ན་ཀ་སོ་བྱིའུ་རྩེ་བ་ལྟར་ཟེར་མཁན་ཅིག་ཡོད་རེད་ཁོ་སོང་མ་རེད། ང་དེ་གོ་གི་མེད་དེ་ས། ནི་ངེས་ཡོང་དེ་སྐྱབས་རྗེ་རིན་པོ་ཆེ་དེ་འདྲ་གསུང་གི་དེ་འདྲ་ཟེར་ཆོས་བཤད་དེ་འདྲ་དེ་ཟེར་བས། དེ་ནི་ངས་དེ་ཧ་ཐུག་ར་གོ་སོང་མེད། ཆོས་ཀ་སོང་མོ། ཀ་ས་བོད་ལ་རེད། ཀ་སོང་མོ་ད་དེ་འདྲ་སོང་ན། བྱ་རྒོད་ཁྱུང་གི་འདུས་ས་ལ་ནི་བྱིའུ་གི་འདུས་པ་དེ་ལན་འདེབས་བྱས་ར་བ། དེ་སངས་རྒྱས་ཀྱི་ཡོན་ཏན་བརྗོད་ཡ་དེ་ཁྱུང་གི་འདུས་ས་ནམ་མཁའ་ལ་འདུས་དུས་དེ་ནི་བྱིའུ་དེ་ལ་ལན་འདེབས་བྱས་དེ་ནང་བཞིན་རེད། དེ་ཡིན་ན་ཡང་ང་ལན་གི་ཡོད་ཟེར་རྗེ་རིན་པོ་ཆེ་དེ་གསུངས་ཡོད་ར་བ། འོ་དེ་ཡ་བྱིའུ་གི་རྩི་བ་ལྟར་ཟེར། ཁྱུང་གི་འདུས་ས་ལ་བྱིའུ་འཕར་བ་ནང་བཞིན་ཟེར་གི་ཡོད་རེད། ནམ་མཁའ་ལ། འོ་དེ་ཟེར་གོ་ཡིན་པ་རེད་བསམ་ང་ཚོ་དེ་གོ་སོང་། དེ་ལྟ་ཧ་ཏེ་གོ་ལ་ཅིག་གོ་རྒྱུ་ཡོད་རེད། བླ་མའི་བྱིན་རླབས་དང་ཆོས་ཚོགས་ལས་འདས་པ་འདས་ངན་དགེ་འདུན་མང་གི་བྱིན་རླབས་ལས་དེ་ནས་རྟ་དེ་གི་འཐེན་དུས་ཡག་པོ་ཅིག་ཚིག་ལས་གསལ་བ་གཏོང་དུས་དོན་དག་གོ་གི་ཡོད་རེད། རྟ་འཐེན་ཡག་དེ་དོན་དག་གོ་ཡག་དང་སེམས་གོ་ཡག་གི་ཆེད་ཡིན་ཟེར་གི་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་ང་རྒྱལ་བྱེད་ཡག་གི་དོན་དག་མ་ཡིན་ཟེར་གི་ཡོད་རེད། སེམས་ལ་དད་པ་ཡིད་ཆེས་ཅིག་མི་སོགས་ནི་ཨ་མཆོག་ཉིན་ཨའོ་ལྟོས་ཟེར་ཤེས་ཉིན་མཚན་ལྡན་པ་འདང་གི་འདུག་སུ་སང་ཅི་ཡ། རང་ཡིན་ན་ལྟོས་ཟེར་ཤེས་སམ་མི་ཤེས་མི་ལས་ཆེ་མོ་ལུས་ཀྱི་བ་སྤུ་ལྡང་བ་འདི་རྣམ་པ་འདི་ཅིས་ཐོག་ན་རྟ་འཐེན་ཡ་འདི་ཡག་པོ་ཞེ་དྲག་རེད། ཅི་མ་ཅི་ང་སྐད་ཡོད་ས་སང་རྣམ་པ་འདྲེ་ཟེར་འདྲ་བ་ཞིག་ཡོད་ན་ཡག་ག་རེ་ཡོད་ཞེས་ཞེ་ཐག་པ་རེད་ཡོད་ཧ་གོ་མ་རོ་བ་དེ་འདྲ་རེད། འདི་ནི་འདི་གསུངས་ཡོད་ཨ། སྐད་ཅིག་ཕྲེང་བ་འདི་འདི་ཤང་། དཔེར་ན་ང་རང་འདི་འདྲ་མ་མོ་མོ་ཐོག་ཐག་འདི་འདྲ་བྱེད་ཁ་ཆ་ཆ་ཆ་སོ་འདྲ་ཞེ་དྲག་ཕན་ཡ་མ་རེད། ཕན་ཡ་དེ་འདི་སྟག་ཕུ་རིན་པོ་ཆེ་འདི་འདི་དགེ་སློང་བཞི་གིས་འབྲི་ཤོག་བཏང་བ་རེད། འདི་གསུང་གི་རེད། འདི་ནང་བཞིན་གསུང་གི་ཡོད། འདི་ནི་དགེ་སློང་བཞི་དེ་གི་སྒྲོལ་མ་ཚར་ནི་ག་ཚོད་འབྲི་ཤོག་ཚར་ཉི་མ་གཅིག་ལ་ཚར་གཅིག་མ་གཏོགས་མ་བཏང་བ་རེད་ས། རྟ་འཐེན་ནས། དེ་ནི་རྗེ་བཙུན་སྒྲོལ་མ། དེ་ནི་སྟག་ཕུ་རིན་པོ་ཆེ་ལ་རྗེ་བཙུན་སྒྲོལ་མ་དངོས་སུ་ཞལ་གཟིགས་པ་རེད། ད་དེའི་སང་ཉིན་གྱི་གྲྭ་པ་ཤང་མ་འདི་ནི་གྲྭ་པ་བུར་དྷ་ར་དེ་ཕྱི་དང་འབྲི་ཤོག་ཚར་བཞི་ནི་ཅིག་བཏང་ཡིན། དེ་ནས་རྗེ་བཙུན་སྒྲོལ་མ་ནི་ད་རེས་ག་རེ་ཨ་མཆོག་ཚར་སོང་ཟེར། ཁྱེད་སང་བལ་དུ་བླ་རྒན་འདི་ཚོ་བལ་ནི་བགྱིས་པ་རེད། ང་བལ་དེ་གི་སེམས་ཡིད་དེ་འདྲ་ཞེ་པོ་ཅིག་དགའ་སོང་ཟེར། ད་རེས་འདི་བལ་ཨ་མཆོག་ཚར་གི་འདུག་འདི་ག་རེ་བྱས་རེད་ཟེར། གསུངས་རེད། རྗེ་བཙུན་སྒྲོལ་མ་ཐུགས་མ་དགྱེས་རེད། ད་དེ། བྱས་ཙང་དེ་སོང་ནས་དེ་ང་རང་ཚོ་དེ་ནི་ག་ཟེར་དགོས་རེད། སྒྲོལ་མ་དེ་ཚོ་ལ་བལ་མ་འདྲ་ས་གཞི་ལྟ་ཅིག་ས་གཞི་དཔེ་ཅིག་ལྟ་བུ་ལྟ་འཐེན། སྒྲོལ་མ་དེ་པ་འཐེན་དེ་བལ་སྒྲོལ་མ་ཚར་སྒྲོལ་ཚར་གཅིག་མི་ཅིག་མ་བཏང་ནས་ཕན་ཡ་ཡོད་རེད། ང་ཚོ་ཆེན་པོ་ཨ་ནེ་གི་སྦྱོར་བ་ཟེར་མཁན་ཅིག་རེད། ཁོ་སྒྲོལ་ཆོག་ག་དུས་བཏང་ནས་ཁོ་རང་ལ་སྐད་ཡོད་མ་རེད་དེ། ལྷ་དང་ལྷ་མིན་བཅས་པ་ཞེ་དྲག་འཐེན་གི་རེད། བྱས་ན། དེ་འདྲ་ཅིག་ཡོད་རེད། ཡང་བསྐང་གསོ་དེ་ཚོ་ཡང་བསྐང་བཤགས་བསགས་ཏེ་སུ་ཏྲ་ཁོ་ན་ཁོ་འདྲ་འདི་འདྲ་ཡིན་ཡང་མཇུག་གུ་མཇུག་གུ་བསགས་དགོས་ཡ་ཡོད་དེ་དག་ཅིག་ཡོད་རེད་གསུང་གི་རེད། དཔེར་ན་མི་གཅིག་ཛ་དྲག་བ་དྲག་ཞེ་དྲག་ཤེས་ན་དཔེ་དྲ་པོ་དེ་ཧ་ཡ་འདྲ་པོ་འདྲ་པོ་ངོ་རེ་ཡ་རེ་ཟེར་ཅིག་ལབ་ནས་ནང་ལོགས་བསྡད་མཁན་དེ། མཇུག་གུ་མཇུག་གུ་བྱེད་དགོས་ཡ་ཅིག་ཡོད་རེད་བ། དཔེར་ན་མི་ཚོ་ནི་བ་ཅི་ལ་ཞིག་སྡོད་རྒྱུ་ཨ་ར་ཟེར་རེ་ནི་འདི་ཚོ་མ་གཏོང་བྱས་ཁོས་ནང་ལོགས་བསྡད་མཁན་དེ་ག་ལེ་ག་ལེ་བྱེད་རེད་མ་རེད་བ། མི་བྱེད་ཁུ་མཇུག་གུ་ད་ཞིབ་པོ་བྱས་ན་སང་ལང་ས་ལྟ་ཡོང་གི་རེད། ཆོས་སྐྱོང་སྲུང་མ་དེ་ཚོ་མཇུག་གུ་མཇུག་གུ་བྱས་པས་འགག་ཐུག་དུས་མཇུག་གུ་མཇུག་གུ་ཧྲིལ་བུ་བཞག་ན། དེ་ནི་ལམ་སང་ལས་འགྲོ་ཡག་གི་ཆེད་ཅིག་ཡོད་རེད། དེ་མ་གཏོགས་ཅིག་གིས་ཆོས་སྐྱོང་བྱེད་རྒྱུ་མ་རེད། འོ་ཡ། བསྐང་བཤགས་འདོན་ནས་དལ་བུ་དེ་འདྲ་ནན་དགོས་རེད། ད་འགག་ནན་ན་དེ་ནས་བས་ག་ཚོད་རེད་ད་དེ། དམག་འགྲོ་བ་འདི་འདྲ་ཅིག་ཡོང་གི་ཡིན་ན་ཞིག་ཆ་གི་ཅན་ད་ནི་སྔོན་དུ་བཏང་དྲག་པོ་བཏང་ནས་ད་བས་བྱེད་ཀྱི་དེ་ཆོས་སྐྱོང་ཚོ་བ་བྱེད་ལ་ཡང་ནས་མཇུག་གུ་མཇུག་གུ་བྱེད་ཀྱི་ཡོད་ཡིན་རེད། དེ་འདྲ་དེ་འདྲ་ཡིན་གི་མ་གཏོགས། ལྷོད་ལྷོད་བྱེད་དགོས་རེད། དེ་སྐད་ཆ་བཟང་ཕྱོགས་རུ་བྱེད་པས་དཔེ་དང་བཅས་པ་གསུང་གི་ཡོད་རེད། ད་ང་རང་ཚོ་དེ་ལྷོད་ཉེན་ཡོད་མ་རེད་བ། རྗེས་འགྲོ་བ་ད་ཡོད་ནི་ཡང་མི་གཅིག་བཤད་ནི་ཁོ་ང་བལྟས་ཏེ་ཁྱད་ཡོད། ཁོ་ང་བལྟས་ཏེ་ཁྱད་ཡོད་བསམ་ནས་མི་གཅིག་བཤད་ཡང་འཇུ་ནའང་འགྲོ་མཁན་ཁ་པོ་རེད་བ། དེ་ནི་གཞི་མི་ཚོ་བླ་མ་གྲྭ་བ་ཚོ་བཤད་རུ་མ་བྱས་ཅེས་རྒྱ་ཆེན་པོ་བཤད་ཞུ་རིག་ས་རེད་བསམ་ནས་ང་རང་ཚོ་རྒྱ་ཆེན་པོ་བྱས་སེམས་བཟོ་ལྟ་བཟོ་ཡ་དེ་དངོས་གནས་དྲང་གནས་བྱེད་ཡ་དེ་རྔ་རྡུང་ཡ་དང་འབུ་རྡུང་ཡ་དང་གྲོད་ཁོག་བཏང་མཁན་དེ་མ་གཏོགས་ཡོད་མ་རེད། ཤི་ནི་བ་དེ་ག་རེད། མི་ཤི་དུས་ནང་ཡང་མི་ཀུན་རིག་བྱེད་དགོས་རེད། བདག་འཇུག་ལེན་དགོས་རེད། རྟགས་གསལ་བཏང་རོགས་ཟེར་གྱི་ཅི་ཡང་ཡོད་མ་རེད། རྟགས་གསལ་བཏང་ཡ་དེ་ག་རེ་བཟོ་ན་དེ་དུས་ཀ་བསམ་པ་བཏང་ཡ་དེ་བཟོ་ཡག་གི་རྒྱུ་མཚན་རེད་མ་གཏོགས་དངོས་གནས་དྲང་གནས་ཀྱི་སྙིང་པོ་དེ། འོ་དེ་ག་ས་བླ་མ་རིན་ཚོ་གི་དེ་ག་ས་ང་རང་ཚོ་འདི་བདག་འཇུག་ལེན་ཡ་དང་བསྐང་གསོ་བཏང་ཡ་དང་ཡོད་སྟངས་དེ་རེད། དེ་ཡོང་བ་བྱས་པ་ལ་དཔེ་ཆ་ལྟ་དགོས། དཔེ་ཆ་གི་དེ་མ་ཤེས་ན་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྒྱུད་ལ་མེད་ན་ཁོ་ཡོང་འདྲ་ཡོད་མ་རེད། དེ་ཡོང་ཐབས་དེ་རེད། གཙོ་བོ་གཙོ་བོ་དེ་ག་རེ་ཟེར་ན་ང་རང་ཚོ་འདི་རེད། དེ་རེད་ཨ་བ་ཅག་མ་རེད། ག་དེ་རེད། དོན་འགྲུབ་འགྲུབ་ས་རེད་བསམ་བསམ་དྲན་གི་ཡོད་ནོ། སངས་རྒྱས་སོགས་ཡོད་དེ་མེད་ན་སྔ་རེད་བ། འོ་དེ་དེ་ཤེས་ནས་དེ་གི་ཡན་ལག་དང་། བྱང་ཆུབ་ཀྱི་སེམས་ལ་བརྟེན་དེ་མེད་ན་འགྲིག་ཡོད་མ་རེད། དགོས་རེད། དེ་བྱེད་པ་ལ་དེ་ནི་དཔེ་ཆ་ལྟ་ཡ་དེ་ཚོ་རེད་པ་ཡོད་བྱེད་པ་ལ་དེ་ནི་ལྷ་ཡི་བྱིན་རླབས་རྒྱུད་ལ་ཅིག་འཇུག་དགོས་རེད་མ་གཏོགས་དཔེ་ཆ་མཐར་ཕྱིན་ཐུབ་ཀྱི་མ་རེད་ཟེར། སྐྱབས་རྗེ་ཟངས་རི་རིན་པོ་ཆེ་མོ་རྟ་ཕམ་ཞིག་གསུང་གི་ཡོད་པ། བསོད་ནམས་ཆེན་པོ་མེད་ན་དཔེ་ཆ་ཡག་པོ་རེད་གི་མ་རེད་གསུངས་རེད། ཨ་ཡ། དེ་ལོ་གཅིག་དེ་ནི་དཀོན་མཆོག་ཚེ་རིང་ཞེ་དྲག་ནག་རེད། ཁོ་པའི་རིག་པ་ཨོ་དེ་རེད། ཁོ་ལ་བསོད་ནམས་མི་འདུག་ཁོ་པའི་གང་ཡང་ཁོ་དུ་ག་ཟེར་དགོས་རེད། ཨོ་ནས་ཀྱི་མོ་ནི་འདི་ག་འདྲ་ནས་བྱུང་བ་རེད། དེ་ཚོ་ཐང་བཏང་རེད། དེ་ནས་རྗེས་མ་ཁོ་རང་གི་ཁ་ཉན་ནས་གསོལ་འདེབས་ཞུས། ལས་རིམ་ཕུལ་དེ་འདྲ་བྱས་པ་རེད། དེ་འདྲ་བྱས་ནས་དེང་སང་ཡང་ཨའུ་ཟེར་རེད་འདུག་བ། དེ་ཁང་ལས་ཁོ་རང་ཐོག་ཁང་ལས་ཡང་ཅིག་ཡོད། ང་གནས་གྲོང་ཟེར་ནས་ང་རང་ཚོ་ང་ཆོས་གྲོགས་རེད་དེ་ལྟ་ཟེར། ཁོ་རིག་པ་ཡག་རེད་དེ་ཁོ་རང་རིག་དགེ་ཕྲུག་རེད། རིན་པོ་ཆེ་ཞེ་དྲག་རྩ་བ་ཆེན་པོ་གནང་གི་རེད། ཁོ་ལས་བསོད་ནམས་ཡག་མ་རེད། ཁོ་མཐར་ཕྱིན་གི་མ་རེད་གསུངས། དེ་འདི་རྗེས་མ་ཡོད་ནས་ཁོ་ལམ་སང་ཤི་བ་རེད། དཔེ་ཆ་མཐར་ཕྱིན་ཐུབ་མ་སོང་བ་དེ་འདྲ་མང་པོ་ཡོད་རེད། དཔེ་ཆ་མཐར་ཕྱིན་པ་ལ་དཔལ་རྡོ་རྗེ་འཆང་གི་ག་ས་ལས་རུང་པོ་གཅིག་ལས་རུང་དཔེ་གོ་ཚ་དེ་དེ་ཅིག་མ་དཔེ་ལ་ག་ས་གོ་རེད། དཔེ་ཆ་མཐར་ཕྱིན་ཐུབ་ཀྱི་མ་རེད། འདི་དུས་རིན་པོ་ཆེ་གསུང་གི་ཡོད་གསུང་གི་རེད་ནང་བཞིན། འོ་ཡ། བྱས་ཙང་། ང་རང་ཚོ་རྒྱ་གར་གྲུ་ཆེན་དེ་བྱས་ཡོད་མ་རེད་ཟེར་གྱི་ཡོད་རེད། བྱས་ཡོད་རེད། དཔལ་ལྡན་ཆོས་གྲགས་བདེ་མཆོག་འདུག་ནས་དེ་ནས་བདེ་མཆོག་ཞལ་གཟིགས་ནས་ཕྱོགས་ལས་རྣམ་པར་རྒྱལ་བ་དགོངས་རྫོགས་ཚར་རེད། རྗེ་བཙུན་བྱམས་པ་མགོན་པོ་ཡང་རྗེ་ཕྱག་ཆེན་མདོ་སྡེ་དཔལ་སུས་འབྱེད་པར་བྱེད་པ་ལ་རྗེ་བཙུན་བྱམས་པ་མགོན་པོ་འདུག་ནས།